པོ་བློ་སྟོབས་ཆེན་པོས་སྙིང་སྟོབས་ཆེན་པོས་གསུང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་རྒྱུ། ཨ་ནི་ངས་ད་ལྟ་དྲི་བའི་དུས་ཚོད་འདི་རྣམ་པ་ལྷན་རྒྱས་ལ་མར་ཡོད་ད། ཁྱེད་རང་རྣམ་པས་གྲ་སྒྲིག་གནང་བྱས་ཕྱག་བརྐྱངས་གནང་ཤོག་ངས་སྔོན་ལ་རྒན་ལགས་ཀྱིས་ལན་གནང་བ་དེ་ཕྱོགས་བསྡོམས་ཅིག་ཞུ། ད་རྒན་ལགས་ཀྱིས་དངོས་གནས་ལན་འདི་གའི་ཞིབ་ཚགས་པོ་རྒྱ་ཆེན་པོ་ཅིག་གྲུ་ཟུར་རེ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 ་ནས་བྱས་བྱས་གསལ་བཤད་རྡོག་རྡོག་ཡིན་པ་ཅིག་ལ། འོ་འདི་རེད་ཤག་འདི་རེད་ཤག་བསམ་བསམ་སོ་སོའི་སེམས་ནང་ལ་ཏག་ཏག་ཕར་གོ་སྟོན་ཐུབ་ཡོད་ཡ། དེ་འདྲ་ཞིག་གནང་སོང་། ལྷག་པར་དུ་རྒན་ལགས་ད་ལྟ་ཁྱིམ་ཚང་གཅིག་གི་ནང་ལ་མཚོན་པ་ཡིན་ན་བུ་ཕྲུག་ལ་ཁོར་ཡུག་ཟེར་ཡ་དེ་དངོས་གནས་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་དེ་ཡིན་ན་ང་རང་ཚོའི་ཕ་མ་གཅིག་གི་ངོས་ནས་བུ་ཕྲུག་ཁོ་རང་ལ་སློབ་སྦྱོང་གི་གོ་སྐབས་ག་ཚད་ཅིག་སྤྲད་ཡོད་པ་ལྷག་པའི་ནང་ལྷག་ཤོས་ག་རེ་ལབ་སོང་ན། ཁོ་རང་ལ་ཅིག་སྦྱོང་ཚན་ཁྲིད་ས། ད་ཅིག་རྒྱ་ཆེན་པོ་དང་ཞེ་པོ་ཅིག་མ་བྱུང་ནས་ཁོ་རང་གི་སེམས་ནང་ལ་འདི་ངའི་སྦྱོང་ཚན་ཁྲིད་ས་ཡིན་བསམ་བསམ་གྱི་ངོས་འཛིན་ཐུབ་བསྡད་ཡ་ཁོར་ཡུག་ཅིག་ངེས་པར་དུ་དགོས་ཀྱི་འདུག་བྱས་ཙང་ང་ཚོས་སང་ཉིན་དེ་རྒན་ལགས་ཅིག་ཕེབས་ཀྱི་རེད་བགྲོ་གླེང་ལ། ངས་རྒན་ལགས་ཁོ་རང་གི་ནམ་རྒྱུན་ཁྱིམ་ཚང་དེ་ངས་རྒན་ལགས་ཆོབ་དང་སྦྲགས་བྱས་གཅིག་བྱས་ན་དེ་རྒན་ལགས་ཁོ་རང་གིས་ང་རང་འདུག་སེ་རེ་བ་དེ་འགྲུབ་སྲིད་ཡ་ཅིག་རེད། རྒན་ལགས་འདི་འདྲས་ཞུ་བའི་རྒན་ལགས་ཁྱེད་རང་གཟིམ་སྒམ་འདི་མ་འོངས་པ་ན་ང་ཚོའི་ཁྱིམ་ཚང་སློབ་གསོའི་གི་སློབ་གསོའི་དཔེ་སྟོན་ཁུལ་ལ་བཞག་རོགས་གནང་། རྒན་ལགས་ཁྱེད་རང་གལ་སྲིད་གཟིམ་ཁང་སྤོ་དགོས་བྱུང་སོང་ན་གཏོར་བཤིག་ཁྱོན་ནས་མ་གཏོང་རོགས་གནང་ཟེར་ངས་ཞུས་པའི་རྒན་ལགས། རྒན་ལགས་ཁོ་རང་ལ་བུ་ཕྲུག་གཉིས་ཡོད་རེད། དངོས་གནས་ཁྱིམ་ཚང་སློབ་གསོའི་ནང་ལ་བུ་ཕྲུག་ལ་དོ་སྣང་ཞེ་པོ་ཅིག་ཡོད་རེད། སྦྱོང་ཚན་ཁྲིད་ས་ལ་ཨ་ནི་ཅིག་བུ་མོའི་ཁང་པ་འདི་ཡིན། བུའི་ཁང་པ་འདི་ཡིན། ཉལ་ཁང་འདི་ཡིན། ཨ་ནི་ཁང་པའི་ནང་རྦད་དེ་རང་དབང་རེད། རྩིག་པའི་ལྟོ་བ་ག་རེ་སོ་སོའི་སེམས་མཚོན་པ་ག་རེ་བྲིས་ནའི་ལས་ཁྱོན་ནས་ཡོང་མ་ལབ་ལབ་བཏང་ཉན། དེ་བྱས་ཡོང་དུས་དངོས་གནས་ཅིག་སོ་སོའི་སེམས་ཀྱི་ནང་ཨོ་སློབ་གསོ་ཟེར་ཡ་འདི་གཅིག་བྱས་ན་རིག་པའི་གཞུང་ལུགས་བརྒྱ་ཕྲག་སྟོང་ཕྲག་འབུམ་ཕྲག་དེབ་བརྩིགས་པ་ཡིན་ན་ཕལ་ཆེར་ཁང་པ་འདི་ནང་མ་ཆུད་པ་ཡོད་སྲིད་པ་རེད་དེ། རྡོག་རྡོག་དཔེ་གསོན་པོ་བསྟན་དགོས་བྱུང་ན་བསྡད་འདུག་བསམ་པ་ཅིག་སོ་སོའི་སེམས་ནང་དགའ་ཚོར་ཞེ་པོ་ཅིག་སྐྱེས་བྱུང་། ལྷག་པར་དུ་ང་རང་ཚོ་དེང་གི་ཆ་ལ་ཡིན་ན་འཚོ་བ་ཉིན་རེ་ནས་ཉིན་རེ་མ་བསྡད་པར་འཕེལ་རྒྱས་འགྲོ་གི་ཡོད་རེད། དེ་བས་ཀྱང་དཔལ་འབྱོར་ཅན་དང་ད་ག་ནང་བཞིན་ཅིག་ག་རེ་ཞུ་དགོས་རེད། ཁྱིམ་ཚང་ཆ་རྐྱེན་མཐོ་བ་དེ་འདྲས་ཀྱི་ནང་ལ་དེ་ཚོ་ལ་ད་དུང་ལེགས་ཙམ་གནས་སྟངས་སྐྱོ་བ་བཟོ་ཞིག་འདུག་བྱས་ཙང་ཁོ་རང་ཚོ་ལ་ཡིན་ན་དེའི་ནང་ནས་བརྒྱ་ཆ་ཀླད་ཀོར་ཚེག་ཁ་ཤས་ཤིག་མ་གཏོགས་སྟོན་པ་བྱེད་ཀྱི་མ་རེད། དེ་འདྲས་ཅིག་ལ། བྱས་ཙང་འདི་རེད་ཤག་གཉིས་ནས་ད་ལྟ་ཁྱིམ་ཚང་འདིའི་ནང་ལ་རྒན་ལགས་ཁོ་རང་དེ་འདྲས་གསུངས་འདུག་ཅིའི་ཕྱིར་ན་ཁོ་རང་ཚོ་ཁྱིམ་ཚང་སྒང་ག་ལོ་དུས་ཆུང་ཆོག་ཤེས་དངོས་གནས་ཧ་ལས་རེད་ཤག་ང་རང་འདུག་སེ་ད་ངས་འདི་ཞུས་ན་སློབ་གསོའི་གི་དཔེ་བྱེད་ཀྱི་ཡོད་ཀྱི་རེད། ཁོ་རང་གི་གཟིམ་ཁང་ནང་འདུག་བཅར་དུས་ཅིག་ཆང་འདི་ཚོ་སྒང་ག་གཙང་མ་འདུག་ངོས་མྱོང་གི་འདུག་ཡིན་ནའི་ལས་ཕིའི་གཞུག་གུ་ཕི་འགྲིག་བསྡད་ཡ་དང་ཚོན་གཅིག་པུ་ཁྱོན་ནས་མ་བྱས་སྒང་ག་ཡག་ཏུ་རྐྱང་ཡ་རེད་ཤག་དེ་འདྲ་འགྲིག་ཤག་ད་ཡིན་ནའི་ལས་བུ་མོ་འདི་ཡི་གི་སློབ་སྦྱོང་གནང་ས་དེ་རྒན་ལགས་སྒྲོག་ཙེ་ཅིག་འགྲིག་ཤག་འདི་ཚད་གཞི་ཡག་པོ་ཞེ་པོ་ཅིག་དངོས་གནས་ཅིག་རྒན་ལགས་ཀྱིས་ཉོ་ས་དེ་ཅིག་ཅ་ལག་ཡག་པོ་ཉོ་ས་དེ་འདྲས་ནས་གཟིགས་བྱས་དེ་འདྲས་ཅིག་གི་ཐོག་ནས་ཉོས་བྱས་རྒན་ལགས་ཁོ་རང་རང་གི་སྐུ་ལས་བསྐྱོན་བྱས་འགྲིག་པ་ཡིན་གསུང་གི་འདུག་བྱས་ཙང་དེ་འདྲས་ཀྱི་ཐུགས་སྣང་གནང་། བྱས་ཙང་རྒན་ལགས་ད་ལྟ་འདི་ན་གསུངས་ཡོང་དུས། ཅིག་སྐད་འཕྲིན་གྱི་ནང་ལ་སློབ་ཚན་ཀློག་པའི་བརྒྱུད་རིམ་ནང་ལ་རྒྱབ་ནས་ཅིག་གྲངས་མ་གོ་ཡ་དེ་གའི་ཚང་མ་ལོ་གཅིག་ནས་ཁོ་རང་ཚོ་སྦྱོང་ཚན་ལ་ངོས་འཛིན་ཡག་པོ་ཐོབ་ཡོད་མ་རེད། གཉིས་པ་དེ་ཆ་བཞག་ན་སྦྱོང་ཚན་དེ་སྦྱངས་ན་གྲུབ་འབྲས་ག་རེ་ཐོབ་ཀྱི་ཡོད་མེད་དང་དེ་མེད་པ་ཡིན་ན་གྱོང་ག་རེ་རག་གི་ཡོད་མེད་དེ་ཁོ་རང་ཚོ་ཚོད་དཔག་ཐིག་གི་ཡོད་མ་རེད། འདས་པའི་གནས་ཚུལ་དེ་གས་འཇོག་སྡོམ་བརྒྱབ་བྱས་མ་འོངས་པའི་ལོ་10་20་གཞུག་གུ་ལ་ཁོ་རང་ཚོ་ག་རེ་བ་རེད་ལབ་ཡོང་དུས། བདེ་སྐྱིད་ཡོངས་རྫོགས་བརླག་འགྲོ་ཡག་གི་བུ་ཕྲུག་གི་གཤིས་ཀ་ཅིག་དང་། གཏན་དུ་མི་ཚེ་ཕྱེད་ཀ་སྡུག་བསྔལ་ལ་སྐྱེལ་ཚར་ཅིག་ད་དུང་ཕྱེད་ཀ་དེ་ཡང་སྡུག་བསྔལ་ནང་འགྲོ་ཡག་གི་ལམ་ཁ་ཆ་ཚང་ཅིག་དེ་དང་དེ་འདྲ་བའི་ཁོར་ཡུག་ནང་ནས་བཟོས་ཡོང་གི་ཡོད་རེད། བྱས་ཙང་དེ་ཡིན་དུས་ད་དུང་དངོས་གནས་རྒན་ལགས་ཀྱིས་ཅིག་ག་རེ་ཞུ་དགོས་རེད། དོ་དགོང་རྒན་ལགས་ཀྱི་བཀའ་མོལ་དེ་འདྲ་ཅིག་ང་རང་ནམ་རྒྱུན་དེ་འདྲས་ཞིག་ངོས་འཛིན་བྱེད་ཀྱི་ཡོད། མི་གཅིག་ལ་ཆ་བཞག་ན་དེ་བས་ཀྱང་ཤེས་ཡོན་ཅན་གྱི་དེ་བས་ཀྱང་གཏམ་བཤད་གནང་མཁན་ཅིག་ལ་མཚོན་པ་ཡིན་ན་ཁོ་རང་གི་ཚོགས་རའི་ནང་ལ་བཤད་པའི་སྐད་ཆ་ནང་བཞིན་གྱི་གཅིག་གྱུར་ལ་གདམས་ངག་ཞུ་ག་ཕྱིན་ན་ཕལ་ཆེར་དྲན་སྲིད་ཀྱི་མ་རེད། འདི་ང་རང་ལ་དགེ་བའི་བཤེས་གཉེན་མང་པོ་ཅིག་གིས་གསུངས་མྱོང་ཡོད། དགེ་རྒན་ཅིག་ལ་ཆ་བཞག་ན། སློབ་ཁྲིད་ཀྱི་མི་མང་པོའི་མདུན་ལ་བཤད་པ་ནང་བཞིན་བྱས་ཏེ་གཅིག་པུ་བྱས་ན་དྲན་མི་སྲིད་པའི་སྐད་ཆ་མང་པོ་ཡོད་རེད་ཟེར་མང་པོ་གསུངས་འདུག་བྱས་ཙང་དོན་གྲུབ་རྒན་ལགས་དེ་ཕེབས་བྱས་དངོས་གནས་ཅིག་ཨང་དང་པོའི་གི་དྲི་བ་དེ་དེ་ལྟ་བུའི་གི་བློ་སྐྱེད་དང་ང་རང་ལ་ཆ་བཞག་ན་ཅིག་ད་དཀའ་ངལ་ཅན་གྱི་ཁྱིམ་ཚང་མང་པོ་ཅིག་ལ་འདུག་ཞིབ་འཇུག་བྱས་འགྲོ་གི་ཡོད་རེད། ཕྱིན་བྱས་ཁོ་རང་ཚོ་ལ་ལག་རྟགས་སྤྲད་དགོས་རེད་པ། ཁྱེད་རང་དཀའ་ངལ་འདི་འཕྲད་ན་འདི་བེད་སྤྱོད་བཏང་། འདི་འཕྲད་ན་འདི་བེད་སྤྱོད་བཏང་། དངོས་གནས་ཅིག་ཅ་དངོས་མང་པོ་ཞེ་པོ་ཅིག་རག་བྱུང་། བྱས་ཙང་སྙིང་ཐག་པ་ནས་ཐུགས་རྗེ་ཞུ་གི་ཡིན། རྣམ་ལྷན་རྒྱས་དྲི་བ་ག་ཅི་གནང་གྲུབ་སོང་ན་གྲུབ་ན་ཕྱག་དང་པོ་དེ་བརྐྱངས་རོགས་གནང་། ཐུགས་རྗེ་ཆེ། རྒན་ལགས་རྣམ་པ་གཉིས་ལ་དྲི་བ་གནང་ཡག་གི་གོ་སྐབས་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ངའི་དྲི་བ་དེ་ག་རེ་ཟེར་ན། སློབ་མ་གཅིག་གི་ཚབ་བྱས་ནས་དྲི་བ་བཏང་ནས་ཡོད་རེད་བ། ག་རེ་ཟེར་ན་སློབ་མ་དེ་ད་ལྟ་འདི་ར་ལ་ཕ་ཡུལ་ལ་ཡོད། ང་ཉིན་མོ་ཟླ་བ་ཁ་ཤས་ཀྱི་ཁྱིམ་བདག་གི་ཚབ་བྱས་འདི་རེད་དེ་རུ། ཁྱིམ་བདག་100་ལྷག་ཅིག་ནང་ལ་ད་དགེ་རྒན་གྱི་ག་རེ་ཟེར་ན་སྐད་ཟེར་ན། ཐབས་ལ་མི་མཁས་ཟེར་ན་འདྲ། འོ་དགེ་རྒན་གྱི་ཐོག་ལ་མ་སོང་ཟེར་ན་འདྲ། དེ་འདྲ་ཅིག་མཐོང་ཟེར་བ། དངོས་སུ་མཐོང་ཐུབ་པ་དེ་འདྲ་ཡིན་མ་གཏོགས་པའི་ཡང་རྫུན་བཟོ་བྱས་པ་དང་རང་གི་རྟོག་བཟོ་བྱས་པ་དེ་འདྲ་རྩ་བ་ཉིད་མ་རེད། དེ་ག་རེ་ཟེར་ན། སློབ་མ་མང་པོ་ཅིག་གིས་སྦྱོང་ཚན་བྲིས་ནས་ཁྱིམ་བདག་སོ་སོ་གི་ནང་བཏང་ཡོད་རུང་། ཚོགས་པ་དེའི་ནང་བཏང་ཡོད་རུང་། འོ་སློབ་མ་གཅིག་གིས་སྦྱོང་ཚན་མ་འགྲིག་པ་བྱས་ན། ཁ་ཤས་ཀྱིས་ནོར་བ་བྱས་ན་ཁྱིམ་བདག་གིས་ངའི་ལྟོ་ཨ་དགེ་རྒན། འོ་ད་ལྟ་ང་རང་གི་ཕྲུ་གུ་སྦྱོང་ཚན་བྲིས་བཞག་རྒྱུ་དེ་ངས་རེད་གི་ཡིན། དེ་ག་འདྲ་རེད་འདུག་ལྟོ་ཨ། དེ་འདྲས་སུ་རེད་པ་རེད་བ། ངས་ལན་ཞིག་ཞུས་མེད་རེད་བ། ཡིན་ན་ང་བསམ་བློ་ནང་ལ་ལན་སླེབས་སོང་། ཡིན་ན་ང་དེ་ཞུ་ཡག་གི་གོ་སྐབས་དང་དབང་ཆ་དེ་འདྲ་མི་འདུག་ཞུས་མེད་རེད་བ། ད་ལན་ག་རེ་རེད་ཟེར་ན་ང་ཚོ་ཆེད་སྦྱོང་གི་དེ་སྦྱོང་ཚན་དེ་འབྲི་སྟངས་ཀྱི་དེ་རྩོམ་སྒྲིག་གི་ནུས་པ་དང་དེ་ཚོ་དེ་འདྲ་གི་ཁ་བྱང་ཐོག་ནས་ང་ཡང་བསྐྱར་དེ་དྲན་འདུག་ལ། དེ་ག་རེ་རེད་ཟེར་ན་དེ་འདྲ་གི་ལྟ་སྟངས་ཤིག་ལས་ང་ཚོ་འདི་འདྲ་གི་ཉམ་ཆུང་གི་མི་རིགས་ཅིག་ལ་དེ་འདྲ་གི་འགན་ཁ་ཤས་ཅིག་མཐོང་སོང་ན་ད་དུང་ག་འདྲ་ཞིག་མ་འོངས་པ་ཤེས་རིག་ཡར་རྒྱས་འགྲོ་རྒྱུ་ཨ་ཡོད་བཟང་ང་དོགས་པ་ཟེར་ན་འདྲ། སེམས་ཐོག་དེ་དང་དེ་འདྲ་ཞིག་ཡོད་རུང་ན་སློབ་མ་ཚོའི་ཚབ་ཀྱི་དྲི་བ་བཏང་བ་ཡིན་རུང་ཡིན་ན་ཐོག་ལ་མ་བཟུང་བ་དང་དེ་འདྲའི་དྲི་བ་རྒྱག་མི་ལོག་པ་དང་དེ་འདྲ་ཡོད་ན་དགོངས་དག་ཞུ་ལགས། དྲི་བ་དེ་གནད་འགག་ཆེན་པོའི་ནང་ལོགས་ཀྱི་གནད་འགག་ཆེན་པོ་ཅིག་རེད་ཤག་རྒྱུ་མཚན་ག་རེ་ཟེར་ན། ང་ཡི་སློབ་ཆུང་གི་དགེ་རྒན་ཅིག་རེད། ང་ཚོའི་དགེ་རྒན་ལས་རིགས་ཁྲོད་ལ་ཡ་མ་གཞི་བྱས་པ་ཡིན་ན་དགེ་རྒན་ཟེར་དུས་ད་ཅིག་ཤེས་བྱའི་ཡོན་ཏན་བསླབ་པ་ཙམ་མ་ཟད་དེའི་མི་གཤིས་ཀུན་སྤྱོད། ཐ་ན་དེ་མཐར་ཐུག་མི་རང་ཅིག་བཟོ་དགོས་ཀྱི་ཡོད་རེད། རྣམ་དཔྱོད་ལྡན་པའི་མི་ཅིག་ཡིན་ནའི་ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་རྒྱ་གར་གྱི་གཅིག་ནས་ད་ལྟའི་དྲ་བའི་གི་དུས་རབས་འདི་བེད་སྤྱོད་བྱས་ནས་སྦྱང་ཚན་ལེགས་གྲས་ཁག་ཅིག་ཁྱིམ་བདག་གིས་ད་ཁྱིམ་བདག་ཉུང་ཤོས་དེ་50་ཡོད་རེད་བ། པཱ་ལགས་ཨ་མ་ལགས་གཉིས་ཀ་ཚང་བ་ཡིན་ན། སྤྱིར་བཏང་བྱས་ན་འཛིན་གྲྭའི་ཚོགས་པ་འདིའི་ནང་ལོགས་ལ་ཡ་ཉུང་ཤོས་ཁྱིམ་བདག་80་ཡོད་རེད། དེ་འདྲས་ཅིག་ནང་ལོགས་ལ་ཡ་ཡག་པ་ལ་ཡ་གཟེངས་བསྟོད་སྤྲད་གནང་བ་དེ་འགྲིག་པ་རེད། དེ་ཡག་པོ་རེད་ཞུ་བ་ལ། བཟང་པོ་བཟང་ལན་དང་ཡག་པ་ལ་ཡ་གཟེངས་བསྟོད་སྤྲད་ན་དེ་ཡར་ཐོན་ལ་ཡ་སྐུལ་ལྕག་གནང་ཐུབ་ཀྱི་རེད། ཡིན་ནའི་ཁྱེད་རང་ད་ལྟའི་དྲི་བ་དེ་ག་རེ་རེད་ཟེར་ན། སྦྱང་ཚན་ཡག་པོ་བྱུང་མེད་པའི་ཕྲུ་གུ་དེ་རེད། མ་ཟད་སྦྱང་ཚན་འདི་གཅིག་ནས་ང་ཚོའི་ཁྱིམ་བདག་གི་ཚོགས་པ་འདི་ནང་བཏང་པའི་མ་ཚད་གཉིས་ནས་རྒན་ལགས་ག་རེ་གསུངས་ཡོད་རེད་ཟེར་ན་སྦྱང་ཚན་འདི་ཡག་པོ་བྱུང་མི་འདུག་ངས་རེད་བཞག་ཡོད་གསུངས་པ་རེད་ཞུ་བ། གནང་སྟངས་དེ་ཚོ་ང་དགེ་རྒན་གཅིག་ངོས་ནས་བཤད་ནས་ངས་དེ་བཟོད་ཐུབ་ཀྱི་མི་འདུག་རྒྱུ་མཚན་ག་རེ་ཟེར་ན་ང་ཚོས་གསོ་སྐྱོང་བྱེད་ཡག་དེ་ག་རེ་རེད་ཟེར་ན། དཀའ་ངལ་ཡོད་པའི་གི་སློབ་ཕྲུག་ཅིག་དང་རིག་སྟོབས་ཞན་པའི་གི་སློབ་ཕྲུག་ཅིག་དང་གོམས་གཤིས་སྐྱོ་བའི་གི་སློབ་ཕྲུག་འདི་བཟང་ཕྱོགས་ལ་ཡར་ཁྲིད་དགོས་ཡ་འདི་ང་ཚོ་དགེ་རྒན་ཅིག་གི་བླ་ན་མེད་པའི་འགན་འཁྲི་རེད་ལ་འདོར་དུ་མེད་པའི་འོས་འགན་རེད། ང་ཚོ་ཕྲུ་གུ་ཡག་པོ་རྐྱང་རྐྱང་རིག་པ་རྣོ་བ་རིག་པ་གྱོང་བ་གོམས་གཤིས་བཟང་བ་ཁྱིམ་ཚང་གི་རྒྱབ་སྐྱོར་ཡོད་པ་དེ་ལྷ་བྲིས་བཞག་པའི་བཟོ་བྱུང་ན་ང་ཚོ་བསླབ་དགོས་ཡ་ང་ཚོ་དགོས་ཡ་མི་འདུག་བ། ང་ཚོ་ལ་ཡ། ང་ཚོས་རོགས་སྐྱོར་བྱེད་སའི་ཁ་གཏད་གཙོ་བོ་དེ་ག་རེ་ཟེར་ན་འོ་ད་དེང་གི་གི་སྦྱང་ཚན་རེ་ཡག་པོ་དེ་རེད་ཤག་ཡིན་པ་ཡིན་ནའི་རྒན་ལགས་ཀྱི་འགན་འཁྲིའི་བསམ་པ་དེ་འགྲིག་པ་རེད། རྒན་ལགས་ཀྱི་སྦྱང་ཚན་དེ་ལ་ཡ་ཡ་མ་གནང་བྱས་བཞག་ཡོད་མ་རེད། དེ་རྒན་ལགས་ལ་ཡ་དྲི་རྟགས་རྒྱབ་ཡ་རེད། ཡིན་པ་ཡིན་ནའི་རྒྱབ་དེ་རྒན་ལགས་ལ་ཡ་ནོར་རྟགས་ཅིག་ཐེབས་འགྲོ་གི་རེད། རྒྱུ་མཚན་ག་རེ་ཟེར་ན་རྒན་ལགས་འདི་རེད་བཞག་པ་རེད། མ་གཞི་རྒན་ལགས་ཀྱི་མིག་མདུན་ལ་ཡ་རེད་བཞག་པ་འདི་ཤོག་ལྷེ་གཅིག་རེད་དེ། ཤོག་ལྷེ་དེའི་རྒྱབ་ལ་ཡ་རེད་བཞག་པ་འདི་ཕྲུ་གུ་གཅིག་གི་རང་བཙན་བསམ་པ་གཅིག་དང་ཕྲུ་གུ་གཅིག་གི་དད་སྣང་དང་ཕྲུ་གུ་གཅིག་གི་དགའ་སྣང་དང་ཕྲུ་གུ་གཅིག་གི་སེམས་ཤུགས་དང་ཕྲུ་གུ་གཅིག་གི་ཕུགས་བསམ་ཐ་ན་ཕྲུ་གུ་གཅིག་གི་ཡོད་ཚད་ཤོག་ལྷེ་དེའི་སྒང་ལ་ཡ་ཡོད་རེད། ཡ་ཉིད་མ་འདོད་པའི་ཚིག་གཉིས་གསུམ་ཅིག་བྲིས་བཞག་ཡོད་རེད་བ། བྱས་ཙང་ང་རང་ཚོས་དགེ་རྒན་གཅིག་ངོས་ནས་ཞུས་པ་ཡིན་ན་དེ་རིང་ཕལ་ཆེར་འདི་ལས་རོགས་མང་པོ་ཅིག་ཕེབས་ཡོད་རེད། ང་རང་ཚོས་རྒྱུན་ལྡན་གྱི་སློབ་གསོ་སློབ་ཁྲིད་ཁྲོད་ལ་ཡང་དཀའ་ངལ་ཅན་གྱི་སློབ་ཕྲུག་དེ་འདྲས་ཐུག་སོང་ན་ད་ལྟའི་གི་གནང་སྟངས་དེ་འདྲས་ཡོད་པ་ཡིན་ན་ངེས་པར་དུ་རང་སོ་སོས་སོ་སོའི་སེམས་ནང་ལོགས་ལ་ཡང་འགྱོད་བཤགས་ཅིག་བྱས་ནས་དགོངས་དག་ངས་དགེ་རྒན་གཅིག་གི་འགན་འཁྲི་གཙང་མ་འཁྱེར་མི་འདུག་ངས་དགེ་རྒན་གཅིག་གི་རང་གི་རང་གི་ག་རེ་ཟེར་ན་ཀུན་སྤྱོད་ལ་ཡང་དོ་སྣང་བྱས་མི་འདུག་རྒྱུ་མཚན་ག་རེ་ཟེར་ན་ངས་དེ་རེད་རྒྱུ་མེད་མེད་པ་ཡིན། གལ་སྲིད་རེད་དགོས་ཀྱི་ཡོད་པ་ཡིན་ནའི་ལས་ང་དང་སློབ་ཕྲུག་འདི་མཉམ་དུ་གཞུང་ལས་ཁང་ལ་ཕྱིན་ནས་ང་གཉིས་ནང་ཁུལ་གྲོས་མོལ་བྱེད་རྒྱུ་རེད། རྒྱུ་མཚན་ག་རེ་ཟེར་ན་དེ་རེད་དུས་སྐད་ཆ་གཉིས་བཤད་ཡ་ཡོད་རེད། གལ་སྲིད་ང་ཚོ་རྒན་ལགས་ཡོད་པ་ཡིན་ན། དེ་སྔོན་ང་གནས་ཚུལ་དེ་འདྲའི་ཐུག་མྱོང་ཡོད། ང་ཡང་ཤོག་ལྷེ་རེད་མྱོང་ཡོད། ཡིན་ནའི་རེད་སྟངས་གཅིག་པུ་མ་རེད། ང་ཤོག་ལྷེ་རེད་མྱོང་ཡོད། རྒྱུ་མཚན་ག་རེ་ཟེར་ན་ལོ་རིམ་གཉིས་པའི་ཕྲུ་གུ་ཅིག་ཡོད། དེ་འདྲ་ཡིན་དུས་སྦྱང་ཚན་ཐེངས་མ་གཅིག་གཙང་མ་ཡག་པོ་བྱས་གྲལ་སྒྲིག་པོ་བྱས། རྒྱུ་མཚན་ག་རེ་ཟེར་ན་ང་ཚོ་ལོ་རིམ་དང་པོ་གཉིས་པའི་དུས་འགོ་ལ་ཡ་ཕྲུ་གུ་དེའི་གི་གོམས་གཤིས་གསོ་སྐྱོང་བྱེད་ཡ་རེད་མ་གཞི་ལམ་སང་ཤེས་བྱ་རྒྱ་ཆེན་པོ་དང་ཕུན་སུམ་ཚོགས་པོ་དང་སྣ་ཁ་འཛོམས་པོ་ལམ་སང་ཤེས་ཀྱི་མ་རེད། ཡིན་པ་ཡིན་ནའི་གོམས་གཤིས་དེ་ག་རེ་དགོས་རེད་ཟེར་ན། རྒན་ལགས་ཀྱིས་བསྐུལ་བའི་སྦྱོང་གཞི་དེ་ང་ག་རེ་བྱས་རེད་ཟེར་ན། ཡིག་གཟུགས་གྲལ་འགྲིག་པོ་གཅིག་དང་སྙོམས་པོ་གཅིག་འབྲི་ཡག་གི་ཆེད་དུ་རེད། ངས་ཤོག་ལྷེ་དེ་ངོས་གཙང་མ་གཅིག་དང་ངས་དེ་བྲིས་བཞག་པ་དེ་ངའི་སེམས་གཏིང་ནས་ཨ་ནི་བློ་གཅིག་སེམས་གཅིག་བྱས་བྲིས་པའི་གི་སྦྱོང་གཞི་གཅིག་ཡིན་བསམ་པའི་ངོས་འཛིན་གསལ་པོ་ཅིག་དགོས་རེད། འགན་འཁྲིའི་གི་བསམ་པ་ཅིག་དགོས་རེད། རང་སོ་སོས་ཀྱང་མཚན་གཙང་མ་བྲིས་ཐུབ་ཀྱི་མེད་ན་ཨ་ནི་ཕྲུ་གུ་འདི་རྗེས་མ་སྤྱི་ཚོགས་དང་མེས་རྒྱལ་དང་སྟོབས་ཆེན་པོ་མིའི་རིགས་ལ་ཞབས་འདེགས་ཞུ་ཡ་ཕལ་ཆེར་ཡོང་གི་མ་རེད། བྱས་ཙང་བཤད་སྟངས་འདི་ག་འདྲས་རེད་ཟེར་ན། དེ་རིང་བསླབ་ཚན་གྲོལ་སོང་ན་སྐར་མ་ཞེ་དྲག་བཞག་གནང་གི་མ་རེད། ད་གིན་དྲི་བ་དེ་ལན་འདི་གལ་སྲིད་རྒན་ལགས་འདི་རྗེས་མ་ང་རང་ཚོས་ཀྱི་འཕྲོད་བསྟེན་རེད་ཚན་རྩལ་སློབ་གསོའི་གི་བགྲོ་གླེང་དེ་ཚོ་ཚང་མ་སྒྲ་འཇུག་གནང་གི་ཡོད་རེད། བྱས་ཙང་བོད་ཁམས་ཡོངས་ལ་ཡང་ཁྱབ་ཡག་གི་ཉེན་ཁ་ཡོད་རེད། ཏན་ཏན་རྒན་ལགས་ཀྱིས་སྙན་འཇོག་གནང་སྟེ་དྲི་བའི་ལན་འདི་གསན་པ་ཤོག་རེད་པ། གསན་ན་ངའི་དམིགས་ཡུལ་འགྲུབ་པ་རེད་ལ། ཁྱེད་རང་དྲི་བ་གནང་མཁན་གྱི་ཨ་ནི་རེ་བ་འགྲུབ་པ་རེད། བསམ་དོན་ཡོངས་སུ་རྫོགས་པ་རེད། བྱས་ཙང་གལ་སྲིད་ང་རང་ཚོས་ཡིན་གཅིག་རལ་དགོས་ཡག་གི་ས་ཆ་དེ་སླེབས་སོང་ན་ཐབས་ཤེས་འོ་ད་དེང་གི་ང་རང་ཚོའི་གི་བགྲོ་གླེང་འདི་སྐོར་བྱམས་དང་བརྩེ་བ་ལས་འཁྲུངས་པའི་ཤེས་རབ་རེད། ཤེས་རབ་བེད་སྤྱོད་གནང་དགོས་རེད། རྣམ་དཔྱོད་ཀྱི་རྩིས་ཀྱིས་ཟིན་གནང་དགོས་རེད། དེ་འདྲས་མ་བྱས་ན་ང་ཚོའི་འགན་འཁྲིའི་སེམས་པ་དེ་སྤོ་བོ་ག་རེ་བྱེད་ཡག་ཉེན་ཁ་ཡོད་རེད་ཟེར་ན་རྩ་མེད་བཏང་ཡག་ཉེན་ཁ་ཡོད་རེད། འགན་འཁྲི་འཁྱེར་བ་ཡག་པོ་རེད་དེ། རྒན་ལགས་ཀྱི་རྣམ་དཔྱོད་དང་ཤེས་རབ་བེད་སྤྱོད་མ་བཏང་ཙང་ང་ཚོའི་ཕྲུ་གུ་དེ་ཡིན་དེ་ག་རེ་བྱེད་དགོས་རེད་ཟེར་ཕན་ཐོགས་རྒྱུ་བཞག་ནས་གནོད་སྐྱེལ་དགོས་རེད། བྱས་ཙང་ཤོག་ལྷེ་གལ་སྲིད་རལ་པ་ཡིན་ན་ང་རའི་ཉམས་མྱོང་ཞུས་པ་ཡིན་ན། ད་ལྟ་བསླབ་ཚན་གྲོལ་ད་ག་ཁྱེད་རང་ཚོ་བང་སྒྲིག་གྲལ་སྒྲིག་པོས་སློབ་ཁང་ནས་བདེ་འཇགས་ངང་ནས་ཕར་ནང་ལ་ལོག་ཨ། ང་གཉིས་སྔོན་ལ་སྐད་ཆ་ཞིག་ཡོད། ད་གིན་སོ་སོའི་སྦྱང་ཚན་དེ་ཅིག་བསྣམས་ཕེབས་ཨ། ཟེར་དུས། ཨ་ལས་ག་རེ་ཡོད་རེད་ཟེར་ན་དངངས་སྐྲག་དེ་ཙི་ཡོད་རེད། མི་ཚང་མ་ལོག་ཕྱིན་པ་རེད་པ། ང་གཅིག་པོ་བཞག་ཡ་རྒྱུ་མཚན་ག་རེ་ཡིན་ན། སློབ་ཕྲུག་གཞན་པའི་དེ་གིས་ཚང་མ་བསམ་ཤེས་ཅིག་འཁྱེར་འགྲོ་གི་རེད། ཨོ། དོ་དགོང་རྒན་ལགས་ཀྱིས་མོ་རང་བཞག་སོང་། གཅིག་བྱས་ན་བྱ་དགའ་ཡོད་འགྲོ། གཅིག་བྱས་ན་ག་རེ་ཡིན་འགྲོ། གང་ལྟར་དྲི་བ་དང་དོགས་པ་དང་ཡ་མཚན་དང་མཚར་སྣང་གི་བསམ་པ་ཅིག་འཁྱེར་ནས་ཕྲུ་གུ་གཞན་པའི་དེ་གས་ལས་བསམ་ཤེས་ཀྱི་སྒོ་ཅིག་ཕྱེ་བ་རེད། ད་ང་གཉིས་གཞུང་ལས་ཁང་ལ་སླེབས་དུས་དོལ་རྒྱལ་ལགས་དེ། ང་སྤྱིར་བཏང་བྱས་ན་གཞུང་ལས་ཁང་ནང་ལོགས་ལ་ཡ་ངའི་ལས་རོགས་ཡོད་པ་ཡིན་ནའི་ཧ་གོ་གི་རེད། བྱི་རིལ་ཆུང་ཆུང་དེ་འདྲས་མང་པོ་ཅིག་ངས་སྙན་པོ་ཅིག་བླུགས་བཞག་གི་ཡོད་རེད། དེ་སྙན་པོ་མགོ་སྐོར་བསླུ་བྲིད་བྱེད་ཡ་མ་རེད། དེ་ག་རེ་ཟེར་ན་རྒན་ལགས་ཅིག་གི་སེམས་དང་བསམ་པས་བྱམས་དང་བརྩེ་བའི་གི་མངོན་ཚུལ་ཅིག་རང་རེད། བྱི་རིལ་ཆུང་ཆུང་མ་བྱས་ན་ཕྲུ་གུ་མང་པོ་ཡོད་རེད། སྤོབས་ཚུལ་དེ་འདྲས་ཡོང་བྱས་པ་ཡིན་ན་གཅིག་ནས་རྒན་ལགས་ནུས་པས་ལྕོགས་ཀྱི་ཡོད་མ་རེད། གླ་ཆ་དེས་སྒང་ལ་རྒན་གོག་སོང་རེད། འོག་ལ་ཕྲུ་གུ་སྐྱོང་དགོས་རེད། ཉིན་ལྟར་རྒན་ལགས་བྱི་རིལ་སྤྲད་ཀྱིན་བསྡད་ན་ཡོང་ཡ་ཡོང་གི་མ་རེད། བྱི་རིལ་ཆུང་ཆུང་དེ་འདྲས་མང་པོ་ཅིག་ཡོད། ཕྲུ་གུ་ཟེར་མཁན་དེ་མཚར་སྣང་དང་ཡང་ངོ་ཚ་པོ་དེ་འདྲས་དགའ་པོ་རེད་བ། ཨ་ནི་བྱི་རིལ་གཅིག་སྤྲད་པ་ཡིན། བྱི་རིལ་གཅིག་ཟོ་ཟེར་དུས། ཞིམ་མདོག་ཁ་པོ་ཟས་སོང་སྙིང་རྗེ་ཡང་མིད་པའི་སྐམ་བསྡད་འདུག་བ། ཞིམ་པོ་འདུག་ཟ། གཅིག་ཟ་ལས་ལ་བས། ད་ང་ཚོའི་ཕྲུ་གུ་ལ་དངོས་གནས་ཡ་རབས་པོ་འོ་དེ་ཡོད་རེད། ཧམ་པ་ཁྱོན་ནས་ཡོད་མ་རེད། ཕྲུ་གུ་ལོ་རིམ་དམའ་པོ་རེད་དེ། མི། ད་ངས་ཟ་འདོད་འདུག་ཨ་ནི་ངས་ཟ་འདོད་འདུག་ད་ལྟ་སྤྲད་འོ་ཨ། གཅིག་ཡིན་ནས་རང་གཅིག་པོ་ཆ་ཚང་སྤྲད་ན་རྒན་ལགས་གཅིག་པོ་ཁོ་ཚོ་སྐྱེས་ཐོན་དུས་སྤྲད་ཡ་ཡོད་མ་རེད་ཟེར་ལབ་དུས་ད་ངས་ནས་རྒན་ལགས་ཟེར་གི་ཨ་ནི་ངས་ལྷོད་ལྷོད་བྱས། མོ་རང་སྦྱང་ཚན་འདི་ཚུར་སྟོན་བཅུག་སྟོན་བཅུག་ད་ག་དེ་ན་གཅིག་ནས་ནག་སུབ་མང་པོ་ཡོད་རེད། གཉིས་ནས་སྦྱང་ཚན་ཆ་ཚང་ཡོད་མ་རེད། གསུམ་ནས་བྱས་པ་ཡིན་ན་སྦྱང་ཚན་ཁོ་འབྲི་སྟངས་ནོར་ཡོད་རེད། ངས་བསྐུལ་བའི་དྲི་བ་ཁོ་དེ་མ་རེད་ཤག་ཨ་མཆོག་ཁོ་ཉན་མི་འདུག་ཡིན་ནའི་ལས་མི་དགའ་དགོས་ཡ་རེད་ཅིག་ཅིག་འབྲི་ག་བྱས་འདུག་ཨ་མི་སོ་སོའི་གྲ་མ་རེད་བ། ལས་རྣམ་འགྱུར་ར་རེད། ཨ་ནི་ངས་རང་རྣམ་འགྱུར་ར་གྲ་མ་རེད་ད། དངོས་གནས་བྱས་ན་རང་གིས་རྒན་སྒྲོལ་མ་ལགས་ཀྱི་གསུང་ཐོས་མི་འདུག་བ་ཟེར་དུས། དང་པོ་ཐོས་མ་བྱུང་ས་ཁས་ལེན་སོང་ང་། གྲ་མ་རེད། སྐྱག་རྫུན་བཤད་ཡོད་མ་རེད། དེ་དགའ་དགོས་ཡ་ཅིག་རེད། གཉིས་པ་དེ། ངས་དེའི་ནང་ལོགས་ནས་ག་རེ་འཚོལ་གྱི་ཡོད་རེད་ཟེར་ན་རྒྱག་ཤོས་ཅིག་འཚོལ་གྱི་ཡོད། དེ་དཀར་ནས་ངས་ཤོག་ལྷེ་གཅིག་གི་ནང་ལོགས་ལ་ཡ་ཡིག་ཕྲེང་3་ནང་ལོགས་མོ་རང་གི་གཅིག་ཞིག་ད་ཡག་པོ་ཅིག་ཡོད་རེད་བ། ས་ཡག་པོ་ཅིག་བྲིས་པ་དེ་དུས་མོ་རང་གི་ས་ཟེར་དུས་དངོས་གནས་སྙིང་རྗེ་མོ་ཅིག་ད་སྙིང་རྗེ་མོ་ཟ་བ་རེད། མོ་རང་གི་སྦྱང་ཚན་ཕབ་པས། ཨ་ནི་ངས་ས་དེ་སྙིང་རྗེ་ལ་རྒན་སྒྲོལ་མ་ལགས་ས་དེ་འདྲས་བྲིས་ཟེར་ན་བྲིས་ཐུབ་མི་འདུག་ཟེར་དུས་མོ་རང་མགོ་སྐོར་ལ་ཅིག་ཏོག་ཨོ་ཙི་ཡོད་རེད་བསམ་བྱས། རྒྱུ་མཚན་ག་རེ་ཟེར་ན་ང་ཚོ་ཕྲུ་གུ་ལ་ཡ་ཁྱད་ཆོས་ག་རེ་ཡོད་རེད་ཟེར་ན་ཕྲུ་གུ་ཕར་བཞག་ནས་མི་རྒན་པས་ད་ག་རེད། བསྔགས་བརྗོད་ཀྱི་ཟིམ་ཟིམ་དུ་བབས་པའི་སྦྲང་ཆར་བཞིན་བྱིས་པའི་སེམས་ཁམས་ཀྱི་ཞིང་ས་གསོ་བ་ལ་ཡང་འཚོ་བཅུད་དང་བརླན་གཤེར་སྤྲད་ཀྱི་ཡོད་རེད། ངས་སྔོན་ལ་ཆར་པ་ཅིག་གཏོར་བཞག་པ་ཡིན། དེ་ནས་མར་ཅིག་དེ་ན་ཟུག་ཅིག་འདུག་ཨ་ཟེར་དུས། ང་རང་འདྲོགས་སོང་ཨ། ན་ཟུག་འདྲོགས་དགོས་སོང་། ན་ཟུག་ཆགས་ཏུ་འདུག་ཨ་ནི་ངས་ཨ་མ་དེ་ནས་ཅིག་འདུག་ཟེར་དུས། ད་ཁྱེད་རང་ཕར་འཐེན་འགྲོ་གི་འདུག་བ་ཅང་ངས། ད་དེ་ཁྱེད་རང་མ་ལྟ་ཟེར་གོ་རེད། ང་སོ་སོ་རང་ངོ་རང་གིས་ཟིན་པའི་སྐབས་སུ་སློབ་གསོའི་ནང་ལོགས་ཀྱི་ཡག་ཤོས་དེ་འོ་དེ་རེད། བཙན་ཤེད་ཡོད་མ་རེད། ངན་སྐུལ་ཡོད་མ་རེད། དྲིལ་བསྒྲགས་ཡོད་མ་རེད། འཐབ་རྩོད་འགྲོ་གི་ཡོད་མ་རེད། ངས་འདུག་ཟིན་བྱས་དེ་ནི་ཁྱེད་རང་འཐེན་འགྲོ་གི་འདུག་ཨ། ཤུགས་ཞེ་དྲག་རྒྱབ་ཡག་འདུག་དེ་དུས་དངངས་སྐྲག་ལངས་ནས་ད་དུ་བ་ན་ཟུག་མང་པོ་ཡོད་རེད་བ། ཛ་ཏག་ཤེས་ཀྱི་ཡོད་རེད། ཨ་ནི་ད་ངེད་གཉིས་ན་ཟུག་དེ་གས་མ་ད་ ཟེར་དུས། ཁྱེད་རང་ང་འབྲི་སྐྱོར་ཡག་པོ་ཡིན་ས། ལམ་སང་ཁོ་རང་ང་འབྲི་སྐྱོར་ཡག་པོ་ཡིན་ས། ཨ་ནི་ངས་ཨ་ཙི་ཏིང་ཏིང་བྱུང་ཅིག་སྐར་མ་5་ཕྱིན་ཚར་ཤག་ཁྱིམ་བདག་ཚང་མ་ཕ་གིར་སྒུག་བྱས་ང་ཚོའི་འཛིན་གྲྭའི་ཕྲུ་གུ་ཚང་མ་ཐོན་ཤག་ཁྱེད་རང་གཅིག་པོ་མ་སྡོད་ན་ཁྱིམ་བདག་དེ་ཚོས་ཅི་བསམ་གི་རེད་པ། ཨོ་ཙི་ད་ནི་མ་རེད་རེད་པ། ཕྲུ་གུ་རང་ཐོན་མི་འདུག་ཟེར་གི་རེད། ཨ་ངའི་བསམ་པ་རང་གིས་ལས་ཀ་ག་འདྲའི་རེ་ཞིག་བྱས་པ་ཡིན་འགྲོ་བསམ་དོགས་པ་སྐྱེ་གི་རེད། ག་འདྲས་ཅིག་ག་ཚོད་ཨ་ནི་ཁྱེད་ལ། ནང་ཕྱིན་བྱས་བྲིས་ས་ངས་ཁྱེར་འོང་ག་ཟེར། ཨ་ནི་ངས་ག་ཚད་བྲིས་ནས་ཡིན་པ་ཟེར་དུས། ཁྱེད་ལ་དངོས་གནས་བྱས་ན་ང་ད་རང་ཚུར་སླེབས་དུས་སྦྱང་ཚན་ཧ་གོ་བྱུང་ས། གཞི་ནས་སྦྱང་ཚན་ནོར་བ་ཧ་གོ་བྱུང་སྟེ། ཨ་ན་ང་འདི་སྐད་བྱས་སོང་། ང་དུས་ཚོད་མི་འདུག་ཞོགས་ཚོགས་ཚུགས་ཚར་སོང་ས། སྐད་བཞག་ཡིན་ས་ད་ག་དྲང་མོ་རེད་པ། སེམས་ནང་གི་དངོས་གནས་ལྷད་མེད་དྭངས་གཙང་གི་བྱིས་པ་གཅིག་གིས་རྒན་ལགས་ལ་ཡ་རང་གི་བློ་ཁ་ཡོངས་སུ་བཅོལ་བའི་སྐབས་སུ་དགེ་རྒན་དེ་སེམས་ནང་སྤྲོ་སྣང་དེ་ཕལ་ཆེར་མཚོན་ཐུབ་མ་རེད། ཤོག་ལྷེ་རེད་པ་ལས། ཨ་ནི་ངས་ཤོག་ལྷེ་དེ་ངས་རེད་ག་རང་གིས་རེད་ག་ཟེར་དུས། ང་རེ་རེད་གི་ཡིན་ས་རེད་ད་ནི་ཆ་མ་རེད། ངས་ཧོར་ཤ་ཚ་རེད་ག་བྱས་ན་ཕལ་ཆེར་དེ་ནས་བྱས་སྦྱང་ཚན་ཟེར་མཁན་དེ་ལ་ཡ་སྐྱོང་མེད་ལ་ཁོང་ཁྲོ་ཟེར་འཇིགས་སྣང་གི་དངངས་སྐྲག་གི་དེ་ནས་བྱས་སྦྱང་ཚན་ཟེར་མཁན་དེ་མོ་རང་གི་ཅིག་རྣམ་རྟོག་དང་སེམས་བག་ཆགས་ནང་ལོགས་ལ་ཡ་ཞེད་སྣང་ཚ་པོ་བརྩི་གི་རེད། ཨ་ནི་རེད། ཡིན་ནའི་ལས་ཁྱི་སོ་སྐྱོ་བའི་སོར་ཅིག་མ་རེད་ཨ་ཟེར་བ་ཡིན། ཡང་ཁ་ཅིག་པའི་སོ་སྐྱོ་བའི་སོར་ཅིག་ཡོད་དོ་བ། ཨ་མོ་རང་ག་ལེ་ཡིན་ཅེས་རེད། ཨ་ནི་ངས་འདུག་སེ་ལབ་ཡིན། ད་སྦྱང་ཚན་འདི་ག་འདྲས་བྱེད་ག་ཡང་མིན་ན་རྒན་གྲོང་ལགས་ཀྱི་ཨ་ཕ་ན་ཉག་དེ་ག་ཕྱི་མ་གཏོགས་ཁྱེད་འགྲོ་ག་བྱས་ན་ཁྱིམ་བདག་གིས་གཟིགས་སོང་ན་སྙིང་རྗེ་ཕ་མ་སེམས་ཁྲལ་ཞེ་པོ་ཅིག་ཡོང་གི་རེད་ཟེར། འོ་རེད། ཁྱེད་རང་རང་གི་ཉག་དུས་སང་ཉིན་ངས་ཙིག་གེ་ཅིག་བྲིས་ཅིག་ཁྱོང་དགོས་ཟེར་གི་འདུག་བ། དེ་དུས་རེད་དང་གཅིག་པུ་རེད། རེད་པས་ཕ་ཚའི་ཤོག་ལྷེ་དེ་ངས་ཉར་བསྡད་ཡིན། སང་ཉིན་དངོས་གནས་དྲང་གནས་མོ་རང་གིས་བཤད་པ་ད་ག་རང་རེད་ཤག་ཡིག་གཟུགས་ཤིག་ད་ཧ་ལམ་ངས་ལབ་ཡིན། ཁ་སང་དེ་ཁྱེད་རང་འོག་མ་ལོ་གཉིས་བྱས་པ་དེ་བྲིས། དེའི་སྒང་སི་ལི་པའི་འོག་བཏང་རེད་བ། བུ་སི་ལི་པའི་འོག་གི་ཕར་དེ་ཚུར་དེ་བྱས་སྣག་ཚ་ཤོད། དེ་རིང་དེ་དངོས་གནས་རང་གིས་བྲིས་འདུག་ག་ཟེར་དུས་དེའི་ཉིན་མོ་དེ་ནས་བྱས། ཕྲུ་གུ་འདི་སྦྱང་ཚན་ངས་ད་ལྟའི་དཔེ་པར་རྒྱབ་བྱས་ཉར་བསྡད་ཀྱི་ཡོད། ཡིན་ནའི་དེ་རིང་ང་རང་ཚོའི་ཁྱིམ་བདག་གི་ཁྱིམ་ཚང་སློབ་གསོ་སོང་ཙང་ངས་པར་འཁྱེར་བསྡད་པ་འདི་མང་ཆེ་ངའི་བུ་མོ་དང་འབྲེལ་བ་ཡོད། འདུག་སེ་བྱས་རྗེས་ང་རང་ཚོའི་གི་ཕྱིས་འབྱུང་ལས་དབང་གཅིག་པ་དམིགས་ཡུལ་གཅིག་པའི་གི་ང་ཚོའི་རྒན་ལགས་ལ་ཡ་ཐབས་ཤེས་དེ་ཅིག་ཚོད་ལྟ་ཅིག་གནང་དང་། ང་ཚོའི་ཐབས་ཤེས་དེ་འགྲིག་སོང་ན་ང་ཚོ་ལ་ཡ་ཚུར་ལན་རག་ཡག་དེ་ལྡབ་བརྒྱ་ཕྲག་གིས་མང་ང་འདུག་ཐུགས་རྗེ་གནང་། ཐུགས་རྗེ་གནང་། ད་ལྟ་ཁོང་གི་དྲི་བ་དེ་དངོས་གནས་ཅིག་ག་དོང་དེ་དྲི་བ་འདི་ལྟ་བུ་དགོས་ཀྱི་ཡོད་རེད། དྲི་བ་ཟེར་དེ་ནང་ལ་བཀྲ་ཤིས་པ་དང་དོན་གྲུབ་རྐྱང་རྐྱང་བྱུང་ན་དོན་དངོས་ཐོག་ལ་བཀྲ་ཤིས་བདེ་ལེགས་ཡོང་མ་རེད་བ། བྱས་ཙང་འདི་གས་ཆ་ཚང་རྫུན་མ་ཆགས་འདུག་བྱས་ཙང་ཁྱེད་རང་དྲི་བ་འདི་ཡང་གནང་བར་ཐུགས་རྗེ་ལགས། དེ་བས་ཀྱང་རྒན་ལགས་དངོས་གནས་ལན་ད་ག་རང་རེད། དགེ་བའི་བཤེས་གཉེན་ལ་མཚོན་པ་ཡིན་ན། ང་རང་ངོས་འཛིན་ད་ག་ཡོད། ངས་ནམ་རྒྱུན་རྒན་ལགས་རྣམ་པ་ལྷན་རྒྱས་ལ་སྐབས་སྐབས་ལ་བགྲོ་གླེང་དང་དེ་འདྲའི་གོ་བསྡུར་ཞུ་དུས་ཞུ་གི་ཡོད། དངོས་གནས་ཁྱེད་རང་དགེ་རྒན་གྱི་ཕྱག་ལས་གནང་རྒྱུ་བྱུང་བ་དེ། གཅིག་བྱས་ན། སོ་སོའི་སེམས་ནང་ལ་རིན་ཐང་ཞེ་དྲག་མེད་པ་སྲིད་ཀྱི་རེད་པ། ངས་ང་རང་ངོས་ནས་བཤད་ན། རིན་ཐང་ཆེན་པོ་ཞེ་པོ་ཅིག་གོ་སྐབས་ཡག་པོ་ཞེ་པོ་ཅིག་དྲང་པོ་ཞུས་ན་མི་གཅིག་གི་མི་ཚེ་ཟེར་ཡ་དེ་སྐྱེལ་སྟངས་སྣ་མིན་སྣ་ཚོགས་མང་པོ་ཞེ་པོ་ཞིག་འདུག་ཡིན་པ་ཡིན་ནའི་མི་གསོ་སྐྱོང་བྱེད་ཡ་དང་མི་ལ་སློབ་གསོ་སྤྲད་ཡ་དང་དེ་འདྲས་ཀྱི་ཐོག་ནས་རང་ཉིད་ཀྱི་མི་ཚེ་སྐྱེལ་ཡ་གོ་རག་པ་དེ་བསམ་བློ་ཡག་པོ་ཞིག་བཏང་པ་ཡིན་ན་དངོས་གནས་རིན་ཐང་ཆེན་པོ་ཞེ་པོ་རེད་ཤག་བྱས་ཙང་དེ་ཡིན་དུས་དེ་འདྲས་ཅིག་གི་ཐོག་ནས་ངས་རྒན་ལགས་ཁོང་རྣམ་ཚོ་ལ་ཞུ་གི་ཡོད། ངེས་པར་དུ་བསོད་ནམས་ཡིན་བསམ་བྱས། དྲང་པོ་ཞུས་ན་མི་མང་པོ་ཅིག་གིས་ལས་གནས་དེ་མཐོང་ཆུང་ཡང་བྱེད་ཀྱི་འདུག་ཡང་འགའ་ཤས་ཀྱིས་རག་ཡང་སྲིད་ཀྱི་མ་རེད། བརྩོན་ལེན་བྱས་ནས། བྱས་ཙང་དེ་ཡིན་དུས་དེ་འདྲ་ཅིག་ཐོག་ནས་དངོས་གནས་དགེ་བའི་བཤེས་གཉེན་གྱིས་ད་ཅིག་ངས་ནམ་རྒྱུན་སློབ་གསོའི་གི་སྒྲ་ཐུང་ཐུང་དེ་འདྲ་ནང་ཞུ་གི་ཡོད། ཕྲུ་གུའི་སེམས་ནང་ལ་ལྷ་ནང་བཞིན་དང་དེ་ཡི་མར་བཀའ་ཅིག་ཕབ་པ་ཡིན་ན་ཡིན་ཤག་ཤག་ཅིག་བསྡད་ཡ་དེ་དུ་རོ་བཏང་ཡོང་ན་ཕ་མ་དང་དགེ་རྒན་སུ་རེད་ལབ་ན་དགེ་རྒན་རེད་ཤག་དགེ་བའི་བཤེས་གཉེན་རེད་ཤག་བྱས་ཙང་གི་ཕྲུ་གུ་ཆུང་ཆུང་མང་པོ་ཅིག་གིས་སོ་སོའི་ཕ་མ་ལ་དགེ་རྒན་གྱི་ཚབ་བྱས་བྱས་ཁྱེད་རང་གི་འདི་ནོར་བ་རེད། ངའི་འདི་འགྲིག་པ་རེད། རྒྱུ་མཚན་ག་རེ་རེད། རྒན་ལགས་ཀྱིས་གསུང་གི་ཟེར་བྱས་རྒྱུ་མཚན་མཐར་ཐུག་དེ་བརྩི་གནང་གི་འདུག་བ། བྱས་ཙང་དེ་འདྲ་ཡིན་བསྡད་དུས་དེའི་སྐབས་སུ་ང་རང་ཚོའི་བྱ་སྤྱོད་དེ་འདྲ་བྱུང་བ་ཡིན་ན་དངོས་གནས་དྲང་པོ་ཞུས་ན་རྒན་ལགས་གསུངས་རང་རེད། ཕྲུ་གུ་དེའི་གི་མ་འོངས་པའི་གི་མདུན་ལམ་རེད་པ། སེམས་ཤུགས་དུམ་དུ་བཅས་པ། སློབ་གསོ་ལ་དགའ་ཞེན་ཡོད་པའི་སྤྲོ་སྣང་དེ་གི་ཚང་མ་ལོག་ལ་ཁྲག་མང་པོ་ཤོར་བའི་བཟོ་བྱས་བྱས། ད་མ་རྩའི་སྒོར་རྩའི་བཟོས་བཞག་པ་དེ་འདྲས་རང་རེད་ཤག་བྱས་ཙང་དེ་ཡིན་དུས་གཅིག་དེ་རེད། གཉིས་པ་དེ་རྒན་ལགས་ཐམས་ཅད་གསུངས་པ་ནང་བཞིན་རྒན་ལགས་ཐམས་ཅད་ཐབས་ལམ་འདིའི་གི་ནང་ནས་བུ་ཕྲུག་དེ་གི་སྤྲོ་སྣང་འཚོལ་རྒྱུ་རྒྱབ་འདུག་བ། ད་དུང་ཁོ་རང་གི་སྦྱོང་ཚན་ནག་སུབ་དེ་མ་ཡོང་པ་ཡིན་ན་ཁོ་རང་ལ་དེ་འདྲས་ཡོང་སྲིད་ཀྱི་མ་རེད། རྒན་ལགས་ལམ་སྟོན་འདི། ད་ཡིན་ནའི་ལས་ནོར་བ་རེད་དེ་ནོར་འཁྲུལ་ཡོད་བསམ་མཁན་གྱི་དགེ་བའི་བཤེས་གཉེན་ཚད་དང་ལྡན་པ་དེ་འདྲས་ཞིག་ཐུག་ཡོང་དུས་ཁོ་རང་ལ་སྔར་ལས་ལྷག་པའི་སྟོབས་ཤུགས་གསར་པ་བྱུང་བ་དེ་འདྲས་ཆགས་ཀྱི་འདུག་ལ། གཉིས་པ་དེ་ཕྲུ་གུ་དེ་དགའ་མོས་འཚོལ་འདུག་བ། བྱས་ཙང་དེ་ཡིན་དུས་ང་རང་གིས་དཔེ་དེ་མང་པོ་ཞུ་གི་ཡོད། ང་ཚོའི་གི་ཀྲུང་གོའི་ད་ལྟ་རྒན་ཤ་བོ་ཚེ་རིང་གིས་དེ་འདྲས་གསུངས་ཤག་ ཁོ་རང་ཚོ་ཡིན་ན་ད་སློབ་གསོ་རྒན་གྲས་རེད། འཇར་པན་ལ་འདུག་སེ་ལྟ་སྐོར་ལ་ཕེབས་རེད་ཟེར་སློབ་གྲྭ་དེ་འདྲའི་ནང་། ཨ་ནི་ཁོ་རང་ཚོས་ཀྱི་ད་ཕར་དྲི་བ་བཀོད་དུས་ཁྱེད་རང་གི་འཛིན་གྲྭ་འདིའི་ནང་ལ་སློབ་མ་ཡག་ག་ཚད་ཡོད་སྡུག་ག་ཚད་ཡོད་ཟེར་ལབ་ཡོང་དུས་ཙམ་པ། ཨ་ནི་ཕ་ནང་གི་རྒན་ལགས་དེ་ཡག་ག་ཚད་ཡོད་ལབ་དུས་ངས་ཤེས་ཀྱི་མེད། འོ་ན་སྐྱོ་བ་ག་ཚད་ཡོད་ལབ་དུས་ངས་དེ་བས་ཤེས་ཀྱི་མེད་ལབ་ཤག་ཕ་ནང་གི་འཇར་པན་རི་པིན་གྱི་རྒན་ལགས་དེ་ཚུར་བསྐུར་ཅིག་རེད། རྒྱུ་མཚན་ག་རེ་ལབ་ཡོང་དུས། ངས་འདི་ནས་ཐག་བཅད་ཀྱི་མ་རེད། སྤུ་གུ་དེ་ཡག་པོ་དང་ངན་པོ་དང་བཟང་པོ་དང་ད་མདོར་བསྡུས་ནས་ཞུས་པ་ཡིན་ན་གནམ་གཤིས་ཟེར་དགོས་རེད་པས། དེའི་སྒང་ལ་ཁོ་རང་གི་སྒང་ལ་མེ་ཏོག་ག་ཚད་ཤར་ཡོད་མེད་དེ་ངས་མཐོང་གི་མ་རེད། ངས་འདི་ནས་ཡག་པོ་དང་ངན་པོ་ཐག་གཅོད་གང་བྱེད་ཀྱི་མ་རེད། འགའ་ཤས་གཞུག་གུ་ཚོང་པ་མཁས་པ་ཆགས་ཀྱི་རེད། འགའ་ཤས་གཞུག་གུ་སྒྱུ་རྩལ་པ་གྲགས་ཅན་ཆགས་ཀྱི་རེད། འགའ་ཤས་གཞུག་གུ་སློབ་གསོ་བ་ཆགས་ཀྱི་རེད། འགའ་ཤས་གཞུག་གུ་བཟོ་པ་ཆགས་ཀྱི་རེད། ཁོ་རང་ཚོ་ཁོ་རང་ཚོ་ལ་དཔའ་རྩལ་རེ་རེ་ཡོད་རེད། དེ་ཡིན་དུས་ང་ཚོས་དེ་གའི་སྔོག་འདོན་བྱེད་ཡ་རེད་གསུང་གི་འདུག་བ། བྱས་ཙང་དེ་ཡིན་དུས་ང་རང་འདུག་སེ་བལྟས་ཡོང་དུས་དགེ་བའི་བཤེས་གཉེན་གྱི་ཕྱག་ལས་དེ་མི་གཅིག་གི་རྣམ་ཤེས་ཀྱི་ནང་ལ་གཏེར་ཁ་མང་པོ་ཅིག་སྦས་བཞག་པ་ལྟ་བུ་ཅིག་ཡོད་ན། དེ་སྔོག་འདོན་བྱེད་མཁན་དེ་ང་རང་ཚོ་དགེ་བའི་བཤེས་གཉེན་དང་ཨ་ནི་དེ་དང་རྟག་ཏུ་ཅིག་བཅར་གནང་མཁན་གྱི་ཁྱིམ་བདག་རྣམ་པ་ལྷན་རྒྱས་རེད་ཤག་གལ་སྲིད་སྔོག་འདོན་ཡག་པོ་གནང་ཐུབ་པ་ཡིན་ན་མ་འོངས་པ་ན་མི་དེ་གའི་ཚང་མ་ལ་ཕུལ་བྱུང་གི་མི་སྤྱི་ཚོགས་ལ་ཆ་བཞག་ནའི་ལས་གྲུབ་འབྲས་དང་ལེགས་སྐྱེས་100%ཐམ་པ་ཕུལ་ཐུབ་མཁན་མི་ཤ་སྟག་ཆགས་ཀྱི་འདུག་ད་ཡིན་ནའི་སྔོག་འདོན་མ་བྱུང་པའི་སྒང་ལ་ད་དུང་ཡོད་པ་དེ་ག་མར་ནག་བསུབ་རྒྱག་ཡ་ཅིག་བྱུང་བ་ཡིན་ན་དངོས་གནས་ད་ཅིག་མདུན་ལམ་ལ་བཀག་རྡོ་རྒྱབ་པ་རང་རེད་ཤག་བྱས་ཙང་དེ་ཡིན་དུས་ཐུགས་སྟོབས་ཀྱི་དྲི་བ་དང་ལན་དེ་དངོས་གནས་ཧ་ཅང་གི་རིན་ཐང་ལྡན་པ་ཞེ་པོ་ཅིག་བྱུང་སོང་། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་རྣམ་པ་ལྷན་རྒྱས་ནས་དྲི་བ་གནང་མཁན་གཉིས་པ་ཕྱག་བརྐྱངས་རོགས། ཐུགས་རྗེ་ཆེ། ཐོག་མར་འདི་ལ་རྒན་ལགས་ཁོང་རྣམ་པ་གཉིས་དང་ཚང་མར་དགོང་མོ་བདེ་ལེགས་ཞུ་ཡ་ཡིན། ངའི་དྲི་བ་དེ་དེ་འདྲའི་འདྲ་ཞིག་ཡིན་གི་ལ། ད་རྒན་ལགས་རང་ལོ་མང་པོ་ཅིག་རྒན་ལགས་གནང་བཞག་དེ་ནས་སློབ་གསོ་ཐོག་ལ་ཕྱག་ལས་མང་པོ་གནང་བཞག་དེ་ནང་ལོགས་ལ་ཅིག་ད་དཀའ་ལས་ཆེ་ཤོས་འདྲ་ཅིག་ག་འདྲས་འཕྲད་སོང་ཟེར་ཆོག་ཅེས་ནས་དེ་འདྲས་ཅིག་ཞུ་ཡ་ཡིན། དེ་ནས་གཉིས་ན་ད་སློབ་མ་ལ་སློབ་མ་ཁ་ཤས་ད་རིག་པ་རྣོ་བ་དང་ཁ་ཤས་རིག་པ་ཅིག་ད་ཞེ་དྲག་མེད་ཆོག་དེ་འདྲ་ཡོད་རེད་བ། གལ་སྲིད་ད་རིག་པ་ཞེ་དྲག་མེད་ཆོག་གི་སློབ་མ་དེ་ཚོ་ཡིན་ན་ད་ཡར་རྒྱས་འགྲོ་ཡག་གི་ཐབས་ལམ་འདྲ་ཅིག་སྐུལ་ལྕག་གནང་སྟངས་འདྲ་ཅིག་ག་འདྲས་བྱེད་དགོས་ཡོད་རེད། དེ་ནས་ཕྱོགས་གཅིག་ནས་ཡང་སློབ་མ་ཁ་ཤས་ཡང་རིག་པ་མེད་ཆོག་ཀུན་སྤྱོད་མེད་ཆོག་དེ་འདྲ་ཡོད་རེད་བ། གྱོང་པོ་ཞེ་དྲག་དེ་འདྲ་ཡོད་ཆོག་ཡང་ཁ་ཤས་སློབ་སྦྱོང་ལས་སུ་ཡིན་ནའི་ལ་ཡང་གྱོང་པོ་ཞེ་དྲག་ཡོད་རེད་བ། ཡང་དེ་ཚོ་ཅིག་མར་ཅིག་སློབ་མ་ཞི་དུལ་ཅིག་བཟོ་ཡག་ལ་ཡང་ཐབས་ལམ་ག་འདྲས་ཅིག་ཡོད་ན་ཟེར། དྲི་བ་དེ་འདྲ་ཅིག་ཡིན་ལགས། ཐུགས་རྗེ་ཆེ། དྲི་བ་ཟེར་མཁན་འདི་བསམ་ཤེས་ཀྱི་འབྲས་བུ་རེད། ང་རང་ཚོ་དེ་རིང་འདིར་ཕེབས་པ་འདི་དངོས་གནས་དམིགས་ཡུལ་གཅིག་བཅངས་ནས་རེ་བ་གཅིག་འཁྱེར་ནས་རེ་བ་ཕེབས་ཡོད་རེད། དྲི་བ་དེ་ཚོ་གཅིག་ལས་གཅིག་གནད་འགག་ཆེ་རེད་ཤག་ད་ལྟའི་དྲི་བ་རྣམ་པ་ཐུགས་རྗེ་གནང་ཞུ་གི་ཡིན། ད་དྲི་བ་དེ་ཞུ་བ། ང་དགེ་རྒན་བྱས་རྗེས་2011ལ་སློབ་གྲྭ་ཐོན་ནས་ད་ལྟ་བར་དུ་ལོ་ཧྲིལ་པོ་18ཕྱིན་པ་རེད། དགེ་རྒན་བྱས་ལོ་18། འོ་ད་དེའི་བརྒྱུད་རིམ་ནང་ལོགས་ལ་ཡ་ང་དཀའ་ངལ་ཆེ་ཤོས་ག་རེ་ཡོད་རེད་ཟེར་ན་རེད་བ། དྲི་བ་གཅིག་དེ་རེད། དྲི་བ་གཉིས་པ་དེ་ང་ཚོའི་གི་སློབ་གསོ་སློབ་ཁྲིད་ཀྱི་བརྒྱུད་རིམ་ནང་ལོགས་ལ་ཡ་རིག་སྟོབས་ཞན་པ་དང་གོམས་གཤིས་ངན་པ་དང་ཡར་ཐོན་འགྲོ་དཀའ་བའི་གི་ཕྲུ་གུ་དེ་འདྲའི་འཕྲད་དུས་ག་འདྲ་གནང་གི་ཡོད་རེད་ཟེར་བ། དེ་དྲི་བ་དེ་ལྗགས་ལན་ཅིག་ཕུལ་ཆོག་པ་བྱེད། ཐོག་མར་དཀའ་ངལ་ཆེ་ཤོས། དངོས་གནས་དྲང་གནས་དཀའ་ངལ་མང་པོ་འཕྲད་མྱོང་ཡོད། དཀའ་ངལ་མང་པོ་ཁྱད་བསད་བྱས་པ་ཡིན། མི་ཁ་མང་པོ་བཟས་པ་ཡིན། ཡིན་ནའི་ལས་ད་ལྟ་བར་དུ་ངས་ང་རའི་ལས་གནས་དེ་ལ་ཡ་སྐྱོ་སྣང་དང་དོགས་པ་དང་མཚམས་བཞག་མྱོང་ཁྱོན་མེད། ད་གིན་རྒན་ཚེ་བརྟན་ཕུན་ཚོགས་ལགས་ཀྱིས་གསུངས་པ་རེད། དངོས་གནས་ང་དགེ་རྒན་བྱས་པའི་ཉིན་མོ་དེ་ཕལ་ཆེར་ང་བསམ་བློ་དེ་ཡོད་རེད་ཟེར་ན་རྫུན་མ་རེད། ང་དགེ་རྒན་བྱས་པའི་ཉིན་མོ་དང་པོ་དེ་ནས་བྱས་ཧ་ལམ་ལོ་གཉིས་གསུམ་གྱི་གཡས་གཡོན་ལ་ཡ་ངའི་ཁ་ཕྱོགས་མེད་པའི་བྱིའུ་ཆུང་གཅིག་དང་ལམ་སྟོན་མེད་པའི་གི་ཕྲུ་གུ་གཅིག་ནང་བཞིན་ག་ས་ག་ལ་ཡ་ཕར་བལྟས་དེ་ནས་ཞུ་བ་ཆེ་ཚུར་ཡོང་དར་ལྕོག་ནང་བཞིན་གྱི་ལྷག་པའི་རྒྱ་ལྕོག་ལ་ཡ་བསྟུན་གྱིན་བསྡད། དེ་ནས་དཔེ་དེབ་ལྟ་ཡག་གི་གོམས་གཤིས་འདི་འཇགས་བཅུག་རེད་བ། དཔེ་དེབ་བལྟས་པའི་ནང་ལོགས་ལ་ཡ་ངས་ག་རེ་ཤེས་དགོས་པ་རེད་ཟེར་ན། བསླབ་གསོ་སློབ་ཁྲིད་ཟེར་མཁན་འདི་མ་ཟིན་བཀོད་པ་གཅིག་དང་སྦྱང་ཚན་བཟོ་བཅོས་བརྒྱབ་པ་གཅིག་དང་བསླབ་ཚན་ཁྲིད་པ་གཅིག་པོ་ཁྱོན་ནས་མ་རེད་ཤག་དེའི་རྒྱབ་ལ་དེ་ལས་དཀའ་ལས་ཆེ་ག་རེ་ཡོད་རེད་ཟེར་ན། མི་གསོ་སྐྱོང་བྱེད་སྟངས་ཀྱི་ངེས་པ་དོན་གྱི་མི་གསོ་སྐྱོང་བྱེད་སྟངས་དེ་ལ་ཡ་ཞིབ་འཇུག་ཅིག་དང་ཟབ་འཇུག་ཅིག་དང་བསམ་གཞིག་ཅིག་བྱེད་དགོས་ཀྱི། དུ་ཕྱིན་པའི་ནང་ལོགས་ལ་ཡ་དངོས་གནས་ད་ལྟ་གསུངས་པ་རེད། དཀའ་ངལ་མང་པོ་ཡོད། དེའི་ནང་ནས་དཀའ་ངལ་ཆེ་ཤོས་ཅིག་དང་མི་ཁ་མང་ཤོས་ཅིག་ག་འདྲས་རེད་ཟེར་ན། ཁྱིམ་བདག་གིས་བསམ་ཤེས་བྱེད་ཡ་དེ་ཧ་ཅང་གི་ཉུང་ཉུང་རེད་ཤག་རྒྱུ་མཚན་ག་རེ་ཟེར་ན། དེ་ཁྱིམ་བདག་ལ་ཡ་ངས་ལས་ཁག་དཀྲིས་པ་ཁྱོན་ནས་མེད། ངས་ཁྱིམ་བདག་ལམ་སྟོན་བྱེད་ཀྱི་ཡོད། ཡིན་པ་ཡིན་ནའི་ལས་ཐུགས་ཁག་མི་འདུག་དེ་གཅིག་ད་ལྟའི་སློབ་གསོའི་ལམ་ལུགས་ཀྱི་འོག་ལ་ཡ་སྐར་གྲངས་དེ་ ཡིག་རྒྱུགས་ཀྱི་སྐར་གྲངས་འདི་སློབ་ཕྲུག་བཟང་ངན་ལ་ཡང་ཚད་གཞི་ཅིག་ལེན་གྱི་ཡོད་རེད། ཡིག་རྒྱུགས་ཀྱི་སྐར་གྲངས་འདི་སྤུ་གུ་བཟང་ངན་ཅིག་ལ་ཡང་ཚད་འཇོག་བྱེད་ཀྱི་ཡོད་རེད། ཐུགས་ཁག་མི་འདུག་བ། ལམ་ལུགས་དེ་བཙན་ཐག་ར་ཅིག་ཆོད། ལམ་ལུགས་དེ་གཏིང་ཟབ་ཐག་ར་ཅིག་ཆོད། དེའི་བག་ཆགས་དེ་ཤུགས་རྐྱེན་ཆེ་ཐག་ཆོད་ནས་ང་ཚོའི་ཁྱིམ་བདག་གིས་ཨང་ཀི་ག་ཚད་རེད། རྒྱ་ཡིག་ག་ཚད་རེད། བོད་ཡིག་ག་ཚད་རེད། ཁྱོད་ཚོའི་ནང་གི་ཕྲུ་གུ་འཛིན་གྲྭའི་ནང་ནས་སྐར་གྲངས་ག་ཚད་སླེབས་ཀྱི་ཡོད་རེད་ཟེར་ཡ་བཀའ་མོལ་དེ་མང་པོ་ཅིག་གསུང་གི་ཡོད་རེད། དེ་མ་གཏོགས་ཕྲུ་གུ་ལོ་རིམ་དང་པོ་ནས་ལྔ་པ་ལ་སླེབས་དུས་ཀུན་སྤྱོད་ལ་ཡ་ཡར་རྒྱས་ཕྱིན་འདུག་པས། བསམ་བློ་ལ་ཡ་དངོས་གནས་དེ་བསམ་བློ་ལ་སྐད་ཆ་རྒྱུག་པ་རེད་བ། བསམ་བློ་ལ་ཡར་རྒྱས་ཕྱིན་འདུག་པས། ཡ་རབས་གུས་ལུགས་རེ་ཅིག་ཤེས་འདུག་ཤེས་མི་འདུག་གོམས་གཤིས་བཟང་པོ་འཇགས་འདུག་འཇགས་མི་འདུག་སྐད་ཆ་བཤད་ཡག་གི་ནུས་པ་ག་འདྲས་འདུག་བསམ་གཞིག་བྱེད་ཡག་གི་ནུས་པ་ག་འདྲས་འདུག་ལུས་ཀྱི་རྩལ་ཆེ་ཆུང་ར་ཅིག་ག་འདྲས་འདུག་བྲིས་ཡག་ག་འདྲས་འདུག་བྲིས་དུས་ཀྱི་གོམས་གཤིས་ག་འདྲས་འདུག་དངོས་གནས་བྱས་ན་དེ་བསླབ་ཚན་ཁྲིད་པ་གཅིག་པོ་མ་རེད། དེ་དེབ་སྒང་གི་མིང་ཚིག་འགྲེལ་པ་དང་བརྗོད་དོན་གཙོ་བོ་དང་དེ་ངག་སྐྱོར་སྐྱོར་བ་གཅིག་པོ་ལས་ཐག་ཆོད་ཡག་མ་རེད། ང་ཚོ་དགེ་རྒན་གྱི་ངོས་ནས་བཤད་པ་ཡིན་ན་ཐོག་མར་སློབ་ཕྲུག་དེ་བསྡད་སྟངས་བསླབ་དགོས་རེད། དེ་ནས་བསྡད་སྟངས་ནང་ལོགས་ནས་ཡི་གེ་བྲིས་སྟངས་སྨྱུ་གུ་འཛིན་སྟངས་ནས་དེ་ཚོ་ཨ་ལས་རྩ་བའི་དེ་གཅིག་དེ་ནས་ག་རེ་བསླབ་དགོས་རེད་ཟེར་ན་བསམ་བློ་ཀུན་སྤྱོད་དེ། ང་ནམ་རྒྱུན་སློབ་ཚན་ཁྲིད་དུས་ཕལ་ཆེར་ངའི་སློབ་ཚན་ཁྲོད་ལ་ཡང་ང་གཅིག་ནས་སྐད་ཡིག་རྒན་ལགས་རེད། གཉིས་ནས་ཆ་བཞག་སོང་ན་ངའི་སློབ་ཚན་ཁྲིད་ཐབས་ནང་ལོགས་ལ་ཡང་ག་རེ་འགྲོ་གི་ཡོད་རེད་ཟེར་ན་སྐར་མ་5་སྔོན་འགྲོའི་ཚུལ་ལ་ཡང་ལེགས་བཤད་ངག་སྐྱོར་སྐྱོར་བཅུག་གི་ཡོད་རེད། ཡིན་ནའི་ལོ་ལྟར་རེ་བཞིན་ཡིག་ཚད་ནང་ལེགས་བཤད་མང་པོ་དེ་འདྲ་ཡོད་མ་རེད། ཡིན་པ་ཡིན་ནའི་ངའི་ཕྲུ་གུ་སློབ་འབྲིང་ཐོན་རྗེས་ད་ལྟ་སློབ་འབྲིང་མཐོ་འབྲིང་སློབ་གྲྭ་ཆེན་མོར་སླེབས་པ་ད་གིན་རང་ངའི་ཕྲུ་གུ་གཅིག་གིས་སློབ་གྲྭ་ཆེན་མོ་ནས་ཐོན་ནས་མོ་རང་ལས་ཀ་ཞུ་བ་གཅིག་གིས་རྒན་ལགས་ཁྱེད་རང་གི་དེ་སྔོན་གྱི་སློབ་ཚན་ཁྲིད་ཐབས་དེས་ངའི་བློ་རིག་གི་སྒོ་མོ་ཕྱེ་བས་མ་ཚད་ང་ད་ལྟ་བར་དུ་ངའི་བོད་ཡིག་གི་ལེགས་བཤད་ཆུང་ཆུང་གི་དུས་སྐྱོར་བ་དེ་གའི་བརྗེད་མེད་གསུང་གི། དེ་ང་སྤྲད་པའི་ལག་རྟགས་ཡག་ཤོས་གཅིག་དང་མི་དཀའ་ངལ་ལ་ཡང་གདོང་སྐྱོད་བྱེད་པའི་འབྲས་བུ་ཡག་ཤོས་གཅིག་རེད་ཤག་གཞན་མ་གཏོགས་ང་ཚོའི་ཁྱིམ་བདག་ཁག་ཅིག་བྲེལ་བ་ཚ་པོ་ཞེ་པོ་ཅིག་ཡོད་རེད། ལམ་སང་གྲུབ་འབྲས་དགོས་རེད། སློབ་གསོ་མ་ཚར་ནས་བརྒྱུད་རིམ་ཧ་ཅང་གི་རྙོག་འཛིང་ཆེན་པོ་དང་དཀའ་ཚེགས་ཆེ་བའི་གི་བྱ་གཞག་ཅིག་རེད། བྱ་གཞག་དེ་ལ་ཡང་རྡོག་རྡོག་ལམ་སང་ད་ལོ་ཞོག་ཁོག་མར་དཔྱིད་ཀ་བཏབ་ནས་ཨ་ནི་སྟོན་ཀ་ཞོག་ཁོག་རྦད་དེ་ད་ལོ་བཏབ་དུས་སླེ་པོ་གང་ལས་ཡོད་མ་རེད་དེ། དུས་སང་ག་རེ་ཟེར་ན་སྟོན་ཀའི་བཏབ་སྐབས་སུ་ཞོག་ཁོག་ཡར་བསྡུ་དུས་དོ་པོ་གཉིས་གསུམ་དེ་འདྲའི་མགྱོགས་པོ་ད་ག་ཙི་ཙི་ཡོད་མ་རེད། མ་ཟད་མིག་གིས་མཐོང་གི་མ་རེད། རྒྱུ་མཚན་ག་རེ་ཟེར་ན་ད་ལྟ་ཨ་མི་རི་ཀའི་གི་སློབ་གསོ་རིག་པ་བ་ཁོ་རང་ཚོས་ང་ཚོའི་ཁྱིམ་ཚང་གི་སློབ་གསོ་དེ་ག་རེ་ལ་ཡ་བཞག་གི་ཡོད་རེད་ཟེར་ན་མཚན་ནག་གུང་ལ་དཔེ་བཞག་གི་ཡོད་རེད། སློབ་གྲྭའི་སློབ་གསོ་དེ་ཉི་མའི་གུང་ལ་དཔེ་བཞག་གི་ཡོད་རེད། ལྷག་པར་དུ་སློབ་གྲྭའི་སློབ་གསོའི་ནང་ལོགས་ནས་དགེ་རྒན་གཅིག་གིས་སློབ་མའི་ཀུན་སྤྱོད་དང་གཤིས་ཀ་དང་མི་གསོ་སྐྱོང་བྱེད་ཡག་གི་ལས་གྲྭ་དེ་དེ་བས་ཀྱང་ནས་མཐོང་ཐུབ་ཡོད་མ་རེད། དེ་ཕལ་ཆེར་ལོ་6་ནང་ལོགས་ལས་མཐོང་ཁག་པོ་བྱེད་ཀྱི་རེད། སྐབས་དེ་དུས་རྒན་ལགས་ཡ་ག་རེ་དགོས་རེད་ཟེར་ན་བསམ་ཤེས་གནང་མཁན་གྱི་ཁྱིམ་བདག་ཁྱུ་གཅིག་དགོས་རེད། ཇུས་འགོད་བསམ་ཤེས་ཐུབ་ཀྱི་ཡིན་ནའི་དེ་ཇུས་འགོད་རྒན་ལགས་ཀྱིས་གལ་སྲིད་སྐབས་དེ་དུས་ང་ལ་ཡང་སྙིང་སྟོབས་མེད་པ་དང་སྟོབས་ཤུགས་མེད་པ་དང་རང་ཚུགས་བརྟན་པོ་མེད་པ་དང་སེམས་ཤུགས་མེད་པ་ཡིན་ན་ངས་ག་རེའི་ཆེད་དུ་སློབ་ཚན་ཁྲིད་ཀྱི་རེད་ཟེར་ན་ཡིག་ཚད་ཆེད་དུ་སློབ་ཚན་ཁྲིད་ཀྱི་རེད། དེ་དུས་ངའི་སློབ་ཚན་ཁྲིད་སྟངས་ཚང་མ་འགྱུར་གྱི་རེད། ཡིག་ཚད་ཀྱི་ཆེད་དུ་སློབ་ཚན་ཁྲིད་པ་ཡིན་ན་མགྱོགས་པོ་མགྱོགས་པོ་ཀློག་བཞག་ཐེངས་མ་གཅིག་ཀློག་ན་འགྲིག་གི་ཡོད་རེད། གཙོ་བོ་དེ་སྦྱང་གཞི་དེ་གས་དང་ཉམས་སྤྲོད་ཀྱི་སྦྱོང་གཞི་དང་བསྐྱར་སྦྱོང་གི་དྲི་གཞི་སྣ་ཚོགས་ཅིག་སློབ་མའི་མདུན་དེར་སྤུངས་ནས་བཅག་པ་མང་པོ་ཅིག་བརྒྱབ་ནས་ངག་སྐྱོར་ཡག་པོ་ཅིག་སྐྱོར་བཅུག་དང་། ཡང་སྐོར་བསྐྱར་སྐོར་གྱི་ཡིག་ཚད་ཁ་ཤས་ཐེངས་མ་གསུམ་ཙམ་བཏང་དང་སྣང་དག་ཡོད་མ་རེད། སྒོར་10་དགོས་ཡོད་ཟེར་ཡ་ཏན་ཏན་ཡོང་གི་རེད་ཁྱིམ་བདག་ལ་ཡ། ཡིན་ནའི་སྒོར་10་དེའི་རྒྱབ་ལ་ཡ་ང་ཚོའི་སྤུ་གུས་སྐད་ཆ་བཤད་ཤེས་ཀྱི་ཡོད་རེད་པས། ཕར་ཚུར་མི་ལ་ཡ་གླེང་མོ་བྱེད་ཤེས་ཀྱི་ཡོད་རེད་པས། ཀློག་ཡག་གི་ནུས་པ་དེ་ག་འདྲས་རེ་ཅིག་ཡོད་རེད། ཡིག་ཚད་བཏང་དུས་ཀྱི་བསམ་བློ་དེ་དང་སྤུ་གུའི་གཞན་ཕན་གྱི་བསམ་བློ་ཡོད་རེད་ཡོད་མ་རེད། སྐད་ཡིག་ལ་དངོས་གནས་དགའ་ཞེན་ཡོད་རེད་ཡོད་མ་རེད། ང་ཚོའི་བོད་མི་རིགས་སྐད་ཡིག་འདི་འཛམ་བུ་གླིང་སྒང་ལ་ཡ་ཨ་ནི་ངོམ་ཆོག་པའི་རིག་གནས་ཅིག་ཡིན་པ་འདི་དགའ་ཞེན་ཅིག་དང་དད་སྣང་ཅིག་སླེབས་ཀྱི་ཡོད་རེད་ཡོད་མ་རེད། དེ་འདྲས་ཅིག་ཡིན་དུས་ཨ་ནི་དེའི་བརྒྱུད་རིམ་འདི་དལ་པོ་རེད་པ། བྱས་ཙང་ང་རང་ཚོའི་གི་དེ་རིང་དེ་ང་རང་ལ་ཡ་དེ་སྔོན་འཕྲད་པའི་དཀའ་ངལ་དེ་ཨ་ནི་ང་ཚོའི་གི་རྒྱ་ཆེའི་ལས་དབང་གཅིག་པའི་རྒན་ལགས་ཀྱི་སློབ་ཚན་ཁྲིད་པའི་བརྒྱུད་རིམ་ནང་ལོགས་ལ་ཡ་ཁྱེད་རང་ཚོས་ཡིན་གཅིག་མིན་གཅིག་ངང་སྒུག་གནང་དང་། ངང་རྒྱུད་རིང་པོས་སྒུག་གནང་དང་། ང་ཚོའི་ཕྲུ་གུ་ཏན་ཏན་མི་ཡག་པོ་ཅིག་གསོ་སྐྱོང་གནང་གི་རེད། བྲེལ་བ་མ་གནང་། ཁྱེད་རང་ཚོས་བྲེལ་བ་ཞེ་དྲག་གནང་བ་ད་ག་ང་ཚོ་མཉམ་དུ་བྲེལ་བ་གནང་ཨ་ཟིང་རྒྱབ་ཟིང་རྒྱབ་ད་ག་ཕྱུག་ཡག་དེ་སུ་ཕྱུག་དགོས་རེད་ཟེར་ན་ང་ཚོའི་ཕྲུ་གུ་ཕྱུག་དགོས་ཡོད་རེད། ཡ་ད་ཁྱིམ་བདག་ལ་དགོས་ཡག་འདི་སྐར་གྲངས་རྡོག་རྡོག་འདི་དགོས་ཀྱི་ཡིན་བསམ་ནས་སྐྱོར་དང་མ་སྐྱོར་སྐྱོར་ནས་ང་ཚོའི་ཕྲུ་གུ་འཕྲུལ་ཆས་ནང་བཞིན་བྱས་རེད་ཡོད་རེད། བྱས་ཙང་ངས་དགེ་རྒན་ཁྱིམ་བདག་ལ་ཞུ་གི་ཡོད། ང་ཚོའི་ཕྲུ་གུ་ཡིག་ཚད་90་དང་80་བཏང་པ་དགའ་ཚོར་གནང་ཡག་མི་འདུག་ཕྲུ་གུ་སྐར་གྲངས་མཐོ་པོ་འདུག་སྐད་ཡིག་ནུས་པ་སྐྱོ་པོ་འདུག་སྐད་ཡིག་ཤེས་ཀྱི་མི་འདུག་ཨ། བྱས་ཙང་དཀའ་ངལ་དེ་གཅིག་ཡིན། རྗེས་མ་དཀའ་ངལ་དེ་ང་རང་ཚོ་མཉམ་དུ་སེལ་ཡག་རེད་ཤག་ ཁྱིམ་བདག་གིས་རྒན་ལགས་ལ་ཡ་གྲོས་བསྡུར་མང་ཙམ་བྱེད་ཡ་དང་། རྒན་ལགས་སོ་སོ་རང་ཉིད་ཀྱིས་ཡང་ང་ད་དེ་ཤ་དེ་སྔོན་དཀའ་ངལ་འདི་འཕྲད་པ་ནས་བྱས་དེ་ཤ་སྐད་འཕྲིན་ཡོད་རེད་བ། ཚང་མ་ད་རེས་ཀྱི་སློབ་གསོ་རྒྱབ་སྟངས་འདི་འདྲས་ཡིན། སློབ་དེབ་འདིའི་སློབ་གསོ་གཙོ་བོ་ཀློག་ཡག་ཡིན་ད། ཡིག་ཚད་ཡང་80་70་དེ་འདྲས་བཏང་སོང་ནས་ལས་ཕྲུ་གུ་ཀློག་ཡག་ཡིག་ཚད་འདི་བཞག་བཏང་གི་མི་འདུག་བ། ཕྲུ་གུ་ཀློག་ཡག་འདི་100་རེད་ད། ཁྱིམ་བདག་གིས་ཡིན་གཅིག་མིན་གཅིག་ཕྲུ་གུ་ལ་ཡ་དུས་ཐོག་ཁྱེད་རང་ཀློག་ཡག་ཡག་པོ་འདུག་ཟེར་སྐར་མ་གཅིག་རྒྱབ་གནང་ཨ་ཟེར། དེ་ཤ་སྔ་སི་སི་ནས་གྲ་སྒྲིག་བྱེད་ཀྱི་ཡོད། ཐུགས་རྗེ་ད་ང་ཚོ་ཕྲུ་གུ་འདི་སྐྱིད་དེ་ཐག་ཤོར་དྲན་འདྲི་བྱེད་ཀྱི་མི་འདུག་འདི་དཀའ་ངལ་གཅིག་བྱེད། ད་གིན་གསུང་ཡག་གི་ཕྲུ་གུ་ཡར་ཐོན་འགྲོ་དཀའ་བ་དེ་འདྲས་དང་རིག་པ་ཅུང་ལྐུགས་པ་དེ་འདྲས། གོམས་གཤིས་ངན་པ་དེ་འདྲས། ད་དེ་འདྲས་ག་འདྲས་ཡར་ཐོན་ལམ་ཁ་ཁྲིད་དགོས་རེད་ཟེར་ན་དངོས་གནས་དྲང་གནས་འདི་གནད་འགག་ཆེན་པོ་ཅིག་རེད། ང་ཚོ་རྒན་ལགས་ཟེར་མཁན་འདི་ད་གིན་གོང་ལ་ཞུས་པ་ཡིན། ལས་སླ་པོ་ཅིག་མ་རེད། མི་བཟོ་གི་ཡོད་རེད་བ། མི་དངོས་གནས་བཟོ་གི་ཡོད་རེད་བ། ད་བྱས་ན་ང་ཚོའི་སློབ་ཕྲུག་འདི་གི་མི་མ་རེད་པས་ཟེར་ན་མི་འདྲ་གཟུགས་ཙམ་ཅིག་རེད། ད་ལྟ་ལྷག་པར་དུ་སློབ་ཆུང་སློབ་ཕྲུག་ངོས་ནས་བཤད་ན་ཤ་ཁྲག་དོན་གཅོད་ཀྱི་ཕུང་པོ་ཚང་བའི་འདྲ་གཟུགས་ཙམ་ཅིག་རེད། དེ་ག་རེ་བྱེད་དགོས་ཀྱི་ཡོད་རེད་ཟེར་ན། གཅིག་ལེགས་ཉེས་དབྱེ་བ་ཕྱེ་ཐུབ་དགོས་རེད། གཉིས་རང་གི་ག་རེ་ཟེར་ན་བསམ་བློ་དགོས་རེད། ཨ་ལེ་འོ་དེ་གཉིས་གཙོ་བོ་རེད་བ། དེ་གཉིས་དབྱེ་བ་ཕྱེ་ཤེས་ཀྱི་མེད་དུས་ང་རང་ཚོས་ཀྱི་ཁྱིམ་བདག་དང་རྒན་ལགས་མཉམ་དུ་ག་རེ་བྱེད་དགོས་རེད་ཟེར་ན། ཡར་ཐོན་འགྲོ་དཀའ་བའི་སློབ་མ་དེའི་ཁྱིམ་ཚང་གི་རྒྱང་སྐྱོད། རྒན་ལགས་ཀྱི་སློབ་གསོའི་གི་ཐབས་ལམ་དེ་གཉིས་དེ་གོ་བསྡུར་ཅིག་བཏང་གནང་དགོས་ཀྱི་རེད། དེ་ཁྱིམ་བདག་གིས་རྒན་ལགས་ལ་ཡ་ཞེད་སྣང་དང་འཚེར་སྣང་དང་འཛེམ་སྣང་ཅིག་གནང་དགོས་མ་རེད། རྒྱུ་མཚན་ག་རེ་ཟེར་ན་ང་ཚོ་ངོ་ཤེས་ཡག་ཁོ་རེ་ག་རེ་ཆེད་དུ་རེད་ཟེར་ན་ཕྲུ་གུ་དེའི་ཆེད་དུ་རེད། ཕྲུ་གུ་དེ་ཁྱེད་རང་གི་ཕྲུ་གུ་རེད་ལ་ངའི་ཕྲུ་གུ་ཡང་རེད། ང་རང་གཉིས་གཅིག་མཐུན་གྱི་ཕྲུ་གུ་རེད། ག་རེ་གནང་ཡག་རེད་ཟེར་ན་ཕྲུ་གུ་དེ་ཡག་པོ་ཅིག་བཟོ་ཡག་རེད། ད་དེའི་དཀའ་ངལ་ཡོད་དུས་རྒན་ལགས་ངོས་ནས་ཞུས་པ་ཡིན་ན་ད་གིན་གོང་ལ་ཞུས་པ་ཡིན། གཡང་འཛིན་ལགས་ཉེས་སྐྱོན་གནང་ཡག་མ་རེད། ང་རང་ཚོ་ག་རེ་གནང་ཡག་རེད་ཟེར་ན་དེ་གོད་ཆག་བྱུང་བ་དེ་ཡར་བླང་ཡག་རེད་པ། རོགས་སྐྱོར་བྱེད་ཡག་རེད་པ། ག་རེ་ཟེར་ད་ལྟ་རྒྱ་མི་རིགས་ཀྱི་སྐད་ཆ་བྱས་པ་ཡིན་ན། 锦上添花谁都会，雪中送炭这就是问题 ཟེར་གི་འདུག་བ། དངོས་གནས་རེད་པ། དཀའ་ངལ་ཡོད་པ་དེ་ཕ་དེ་ག་རེ་གསེད་བཀྲོལ་བྱེད་ཡག་རེད་མ་གཞི་གཡང་འཛིན་ལགས་ཉེས་སྐྱོན་དེ་རྒྱབ་བདེ་པོ་རེད་པ། བྱས་ཙང་ང་རང་ཚོས་ག་རེ་གནང་དགོས་པ་རེད་ཟེར་ན། ཨང་དང་པོ་ཁྱིམ་བདག་བཙལ་ནས་གྲོས་བསྡུར་གནང་དགོས་ཀྱི་ཡོད་རེད། ང་ཁྱིམ་ཚང་ནང་ལོགས་ལ་ཡ་བཅར་འདྲི་ཞུ་བར་འགྲོ་གི་ཡོད། བཅར་འདྲི་ཞུ་དུས། ཧ་ལམ་བྱས་ན་ཁྱིམ་ཚང་གི་སྒོ་ཐེམ་ཡར་འགངས་པ་ནས་བྱས་ཨ་ནི་ཕྱོགས་བཞི་མི་ཉུང་ཅིག་རྒྱབ་གནང་དང་། སྐྱོན་གནང་དང་། ང་ཚོའི་ཁྱིམ་ཚང་དེའི་གནས་བབ། སློབ་གསོའི་གི་ཁོར་ཡུག་70%་ཐམ་པ་ཧ་གོ་གི་རེད། ཐུགས་རྗེ་ཆེ། དུས་མཚམས་རེ་འཛིན་གྲྭའི་ནང་ལོགས་ལ་ཡ་ཕྲུ་གུ་ལ་བཀའ་བཀྱོན་གནང་ཡག་གི་ཐབས་ཐང་ཁོ་རེ་མི་འདུག་ཁོར་ཡུག་དེ་འདྲས་ཅིག་གི་ཁྲོད་དུ་ཡིག་ཚད་20་ཐམ་པ་བཏང་པ་ཁོ་རེ་རྒྱག་རྩལ་རེད་ཤག་གྲོ་རྩི་བཟོ་དེ་ཐ་མག་གི་རོ་ཏོ་བླུགས་པའི་གི་ཁེ་ཤོང་ཆུང་ཆུང་དེ་འདྲས་འདུག་བ་ལ། ཐ་མག་བླུགས་ཡག་རོ་ཏོ་བླུགས་ཡག་དེ་ཏག་ཏག་དེའི་ཟུར་དེ་ལ་ཡ་ཨ་ནི་ཁུ་ག་རེ་ཟ་ཕུ་སིར་ཁུ་ནག་དེ་འདྲས་ཅིག་ཅིག་གྲོ་རྩི་གཅིག་དེ། ཕ་ཅོ་དེ་ཅིག་ཧང་གོ་འདུག་ཞྭ་མོ་འདུག་ར་གང་ལྟར་གང་ག་དངོས་གནས་ཡོངས་རྫོགས་ཧ་ལམ་བྱས་ན་ཀན་སུའུ་དང་ཞྭ་མོ་མཉམ་དུ་སྤྲད་བཞག་རེད་ཟེར་ཅིག་ཀུང་སི་ཅིག་བྱས། དེ་ནས་ཡར་ཚང་དུས་དྲི་མ་དེ་ཅུང་ཟད་ངན་པ་ར་བྱས། ཨ་ནི་འདུག་མི་ཉུང་རྒྱག་དགོས་རེད་བ། རྒན་ལགས་ག་རེ་གནང་གི་ཡོད་ཟེར་གི་འདུག་བ། ང་ཕྲུ་གུ་སྦྱང་ཚན་ཅིག་འཚོལ་གི་ཡོད་ཟེར་དུས་ཨ་ལེ་དེ་རེད་ཟེར། མི་སྒོ་ཕྱེ་བྱས་ཕྱིན་པ་ད་ག་མི་མཐོང་གི་མ་རེད་པ། སྒོའི་རྒྱབ་དེ། འོ་བྱེད་དུས། ཨ་ནི་དེ་ཚོ་ང་རང་ཚོའི་གི་ཁོར་ཡུག་རེད་པ་ལ། ཁོར་ཡུག་དེ་འདྲའི་ཁྲོད་ལ་ཡ་སྐར་གྲངས་20་ཐམ་པ་ལེན་པ་ཁོ་རང་དངོས་གནས་གཟི་བརྗིད་རེད། དྲི་མ་ངན་པ་དེའི་ཁྲོད་ལ་ཡ་ཟང་ཟིང་དེའི་ཁྲོད་ལ་ཡ། ཡོང་གི་མ་རེད་པ། བྱས་ཙང་ང་རང་ཚོའི་གི་ཡར་ཐོན་འགྲོ་དཀའ་བའི་སློབ་མ་ཅིག་ཡིན་པ་ཡིན་ན་ཐོག་མར་རྒྱུ་མཚན་ག་རེ་ཟེར་ན། ད་ལྟ་ཨ་མི་རི་ཀའི་སློབ་གསོ་མཁས་པ་ངས་མཁས་དབང་གི་མཚན་བརྗེད་སོང་། བཀའ་མོལ་ག་འདྲས་ཅིག་གསུངས་ཡོད་རེད་ཟེར་ན། ཁོ་རང་གི་མི་ཚེ་གཅིག་ཁྱིམ་ཚང་གི་སློབ་གསོ་ལ་ཡ་ཞིབ་འཇུག་གནང་ནས་95%་ཁོ་རང་གི་གྲངས་ཚད་ཞིག་དང་གསལ་པོ་ཞེ་པོ་ཅིག་འདུག 95%་ཡར་ཐོན་འགྲོ་དཀའ་བའི་སློབ་མ་དང་རིག་པ་ལྐུགས་པའི་སློབ་མ་དང་གོམས་གཤིས་ངན་པའི་སློབ་མའི་གི་95%་ག་ནས་ཟིན་དགོས་རེད་ཟེར་ན་ཁྱིམ་ཚང་གི་གོམས་གཤིས་རེད་ཤག་ཁྱིམ་བདག་གི་གོམས་གཤིས་རེད་ཤག་དེ་ལ་ཡང་ག་རེ་བྱུང་ཡོད་མ་རེད་ཟེར་ན། ཡང་དག་པའི་གི་ལམ་སྟོན་བྱུང་མི་འདུག་པཱ་ལགས་ཨ་མ་ལགས་མིག་དཔེ་ལྟ་ས་ཡག་པོ་ཅིག་རག་མི་འདུག་གཙང་མ་ཁོར་ཡུག་གཙང་མ་བཟོ་དུས་ད་ཨ་ལས་ཤེས་བྱ་རིག་གནས་ཀྱི་མཁའ་དབུགས་ཚང་མ་དེབ་ཏོག་ཙམ་བལྟས་བསྡད་མཁན་དེ་འདྲའི་མིན་པ་ཡིན་ནའི་སྐད་ཅོར་རྒྱག་མཁན་རེད་དེ་ཉུང་ཙམ་ཅིག་ཡོད་ན་རེད་པ། ཁྱིམ་ཚང་ནང་ལོགས་སླེབས་པ་ད་ག་སྐད་ཅོར་རྒྱབ་ཡག་དེ་རེད། པ་ཕ་ཨ་མའི་སྐད་ཅོར། གྲོགས་པོ་གྲོགས་མོའི་སྐད་ཅོར། ཡང་མིན་ན་ཁ་པར་དང་ཁ་པར་ནང་ལོགས་ཀྱི་སྐད་ཅོར། དེ་འདྲས་ཅིག་ཡིན་དུས་ང་རང་ཚོའི་གི་སློབ་ཕྲུག་ཡར་ཐོན་འགྲོ་དཀའ་བ་ཅིག་ཡིན་ན་ཨང་དང་པོའི་གི་རྒྱུ་མ་ཁུངས་འདེད་བྱེད་ས་དང་རྩ་ཆེ་རྩ་ཁུངས་བྱེད་ས་དེ་ཁྱིམ་ཚང་སློབ་གསོའི་ནང་ཐད་གནང་ཤོག་དེ་ནས་ཁྱེད་རང་ཟིག་གིན་ཟིག་གིན་གནང་དང་རེད་པ། ཨ་ནི་ལམ་ཁ་ཅིག་རྙེད་ཡོང་གི་རེད། ཐུགས་རྗེ་ཆེ། ཐུགས་རྗེ་གནང་། ཨ་ནི་ང་ཚོའི་དུས་ཚོད་འདི་ཛ་དྲག་པོ་ཞིག་ཞེ་དྲག་བསྡད་མི་འདུག་བྱས་ཙང་དེ་ཡིན་དུས་ད་ལྟ་གཉིས་པ་དེ་རྩོམ་འབྲིའི་ནུས་པ་གསོ་ཐབས་ཟེར་འདིའི་སྒང་ནས་ཨ་ནི་རྣམ་པ་ལྷན་རྒྱས་ཀྱིས་དྲི་བ་ཤུགས་ཆེ་ཞིག་གནང་རོགས་བྱེད། ད་ལྟ་དྲི་བ་གནང་མཁན་གསུམ་པ། འདི་ཟེར། ཐུགས་རྗེ་ཆེ། འདི་རེད་འདུག་འདི་དེ། གཙོ་བོ་དེ་ག་ལ་དོ་དགོང་རྩོམ་འབྲིའི་ནུས་པ་གསོ་སྐྱོང་གི་རྩོམ་འབྲིའི་ནུས་པ་གསོ་སྐྱོང་དེ་སོང་ཙང་ཡང་ཨ་ནི། གཅིག་གི་ལ་འདི་དེ། སྤྱོད་ཡོན་གཉིས་ལྡན་གྱི་གི་ལ་ནམ་རྒྱུན་ཚོ་དེ་སློབ་གྲྭའི་སློབ་མ་གསོ་སྐྱོང་ངོས་ནས་བཤད་ཡིན་ན། སྤྱོད་ཡོན་གཉིས་ལྡན་གྱི་སློབ་མ་མ་ཡིན་པར་ཡང་ཡོན་ཏན་གཙོ་བོར་འཛིན་པའི་ད། སྤྱི་ཚོགས་ཀྱི་ལ་ད་སློབ་མ་གསོ་སྐྱོང་གི་རྣམ་པ་ཆགས་བསྡད་ཡོད་རེད། ཨ་ནི་དེའི་ནང་ནས་ད་ལྟའི་གི་ལ་ང་ཚོའི་ནམ་རྒྱུན་སློབ་གྲྭར་ཡང་དོ་སྣང་དགེ་རྒན་གྱི་དོ་སྣང་ཡིན་ནའི་འདྲ་སློབ་མའི་ཁྱིམ་བདག་གི་དོ་སྣང་ཡིན་ནའི་འདྲ་མང་པོ་ཅིག་ག་རེ་ཟེར་ན། སློབ་མ་སློབ་སྦྱོང་ཡག་པ་དེ་སྤྱི་བཏང་འཛིན་གྲྭའི་ནང་གི་ཡང་ལྟ་སྐོར་ཕུལ་དུ་བྱུང་ཚར་ཚིག་རེད་བ་གི་ལ། ད་ཡིན་ནའི་ང་ཚོའི་འཛིན་གྲྭའི་ནང་ག་འདྲ་ཡོད་རེད་ཟེར་ན་སློབ་མ་ཁ་ཤས་སློབ་སྦྱོང་གི་དམིགས་བསལ་གྱི་སྐོར་གྲུབ་འབྲས་དེ་འདྲ་གང་མེད་པ་ཡིན་ན་ལས་ཡིན་ན་ལས་ཁོའི་ཅིག་རོལ་དབྱངས་ཀྱི་ཡང་དགའ་ཞེན་དང་རི་མོའི་དགའ་ཞེན་ཅིག་སྒྱུ་རྩལ་གྱི་ཐོག་ལ་དེ་འདྲའི་རྣམ་པའི་ཐོག་ནས་དགའ་ཞེན་བྱེད་ཀྱི་ཡ། མཚམས་རེ་རྩོམ་ཡིག་དེ་འདྲ་འབྲི་ཡག་བསྐུལ་བ་ཡིན་ན་ཁོ་ཚོ་མང་སློབ་གྲྭ་ཁ་ཤས་ཤིག་གིས་འདི་བྱེད་འདུག་གི་ལ། རི་མོ་འབྲི་ཡག་དགའ་པོ་ཡོད་རྒྱུ་དེ་འདྲའི་གི་ས་སྟོན་ཀ་ཟེར་གི་རྩོམ་ཡིག་ཅིག་བསྐུལ་བ་ཡིན་ན། སློབ་མས་ཡང་ག་རེ་བྱེད་ཐུབ་འདུག་ཟེར་ན་སྟོན་ཀ་ཟེར་གི་ཡང་རྩོམ་ཡིག་འདི། མི་སྒེར་ཡི་གེས་མཚོན་མ་ཐུབ་པ་ཡིན་ནའི་ལས་སོ་སོས་ཅིག་རི་མོའི་རྣམ་པའི་ཐོག་ནས་ཡང་སྟོན་ཀའི་ཅིག་བ་གི་ལ་ཅིག་ལོ་མ་འབྲི་ཡག་ལོ་མ་ཟག་འགྲོ་ཡག་ཡང་ན་ཆུ་ཅིག་གི་བ་ནམ་མཁའ་གཡའ་དག་ཡག་ས་གཞི་རྡུལ་དག་སོ་སོའི་ཅིག་རྣམ་པའི་ཐོག་ནས་འོ་དེ་འདྲ་ཞིག་མར་བྲིས་ཡོང་ཙམ་པ་ཡང་། ང་ཚོས་དེ་ཡང་དོ་སྣང་དེ་ག་ཚད་ཀྱི་ད་དམིགས་བསལ་གྱི་ལ་བྱུང་ཡོང་བ་རེད་པ། དེ་ཡིན་ཙང་ཡང་དེའི་དེ་འདྲའི་གི་ཐོག་ལས་ད་ང་ཚོ་ཁྱིམ་བདག་ཡིན་ནའི་འདྲ་རྒན་ལགས་ཡིན་ནའི་འདྲ་མང་པོ་ཅིག་གིས་ཡང་དེའི་ཐོག་ལས་དོ་སྣང་ཞིག་བྱས་པ་ཡིན་ན་སྤུ་གུའི་ཅིག་རྩོམ་འབྲི་ཟེར་ན་དེ་ཁོ་ག་རེ་ཅིག་ང་ཚོ་ཡི་གེའི་རྩོམ་འབྲི་དེ་གཉིས་ལས་ན་ཅིག་སྦྱོང་དང་བཀོད་པའི་སྒང་ནས་ཁོའི་རྩོམ་འབྲིའི་ནུས་པ་དེ་ལ་ཡང་དེ་ལ་འཕེལ་རྒྱས་དེ་འགྲོ་དགོས་པ། འོ་དེའི་ཐད་ནས་ཨ་ནི་ཡང་ཅིག་རྒན་ལགས་ལ་ཡག་འདུག་ཅིག་ཞུ་ཡ་ཡིན། ཨ་ནི་གཅིག་ཡིན་ན་ད་ལྟའི་ང་ཚོའི་སྨན་རྫུན་མ་བཟོ་མཁན་ཡིན་ནའི་འདྲ་ཅིག་སྤྱི་ཚོགས་སྒང་ལ་ཡ་ཅིག་ཅ་ལག་ཅིག་མི་ལ་ཡ་གནོད་པ་ཡོད་རྒྱུ་གི་གཟུགས་པོ་གནོད་པ་ཡོད་རྒྱུ་ཅ་ལག་བཟོ་མཁན་དེ་གའི་ཡོན་ཏན་མེད་པ་རེད་ཟེར་ན་རྩ་བ་ཉིད་ནས་མ་རེད་པ་གི་ལ། ད་ཡིན་ནའི་ཁོ་རང་ལ་ཡ་ག་རེ་ཅིག་ཆ་ཅིག་ཚང་དགོས་པ་རེད་ཟེར་ན་སྤྱོད་པའི་ཆ་ཅིག་དཔེ་ད་ཚང་དགོས་པ་མ་རེད་པ། ཨ་ནི་བྱས་ཙང་དེ་དེ་ལ་སོགས་པའི་སྐོར་དྲི་བ་དེ་འདྲ་ཅིག་ག་ནས་གི་ལ་ཡ་དྲི་བ་དེ་འདྲ་ཅིག་དྲིས་ནས་དྲིས་དྲི་བ་རྣམས་ཀྱི་ཐད་ཡོད་ན་ནི། དངོས་གནས་ང་རང་ཚོའི་བགྲོ་གླེང་འདི་དེ་བས་དོན་སྙིང་ལྡན་ཞིག་དང་། དེ་བས་ཅིག་ག་རེ་ཟེར་དགོས་རེད། ངེས་པ་དོན་ད་དུ་ང་རང་ཚོའི་བགྲོ་གླེང་གནང་ཡག་གི་ད་ལྟ་རྒན་ཁྲི་རྡོ་རིང་མཆོག་ནས་བགྲོ་གླེང་གི་སྟེགས་བུ་དེ་འདྲས་ཅིག་སྡིངས་ཆ་དེ་འདྲས་ཅིག་གནང་ཡག་དམིགས་ཡུལ་ཁོ་ར་དྲི་བ་རྣམས་ཐད་ཨ་ནི་ངས་གསེད་བཀྲོལ་གང་ཐུབ་ཀྱིས་བྱས། ངས་བྱེད་ཐུབ་ཐུབ་ན་རྒན་ལགས་ཀྱིས་གནང་། རྒན་ལགས་ཀྱིས་གནང་མ་ཐུབ་ན་ང་ཚོ་གྲོས་བསྡུར་བྱས་བྱས་གནང་རྒྱུ་རེད། རེད་བ། ཕོ་རབ་གཅིག་གི་བློ་རྩེ་ལས་ཕོ་ཕྲན་གསུམ་གྱི་གྲོས་བསྡུར་དགའ་གི་རེད་ལ། ངས་བཤད་རྐྱང་བྱས་ཁྱེད་རང་ཚོས་ཉན་རྐྱང་གནང་སོང་ན་ང་ཚོ་དེ་ལྟར་གལ་སྙན་པོ་ཟིན་མི་འདུག་ཨ། བྱས་ཙང་ད་ལྟའི་གི་བགྲོ་གླེང་གནང་བ་དེ་འདྲས་ལ་ཡང་ཧ་ཅང་གི་དགའ་པོ་བྱུང་། སྔོན་ལ་རྒན་ལགས་ཁྱེད་རང་གི་དྲི་བ་ལན་མ་ཕུལ་གོང་ལ་ཡང་ངས་དེ་ནས་པར་རིས་ཁ་ཤས་ཤིག་ཡོད། དེ་གཅིག་བསྟན་གནང་རོགས་གྱིས། རྒྱུ་མཚན་ག་རེ་ཟེར་ན་འོ་དེ་གཅིག་བཞག་གནང་རོགས་གྱིས། འདུག་སེ་རེད་ལ། ད་དེ་རིང་ངས་ཆེད་མངགས་ཁྱིམ་བདག་མང་པོ་ཞིག་ཕེབས་འདུག་བ། སྤྱིར་བཏང་བྱས་ན་བརྒྱ་ཆ་80་ཐམ་པ་ཁྱིམ་བདག་རེད། བྱས་ཙང་ངས་དེ་སྔོན་བུ་མོ་ལོ་1་ལ་སླེབས་པ་ནས་བྱས། ད་ལྟ་བུ་མོ་ལོ་13་བྱིས་པའི་སྐབས་རེད། ད་ག་བར་དུ་བུ་མོ་གཅིག་གི་ཨ་མས་ཀྱིས་བུ་མོའི་གི་ཕྱོགས་ཡོངས་ཀྱི་ནུས་པ་གསོ་སྐྱོང་བྱེད་སྟངས། ཕྱོགས་ཡོངས་ཀྱི་ནུས་པ་གསོ་སྐྱོང་བྱེད་སྟངས་འདི་དང་། རྩོམ་འབྲིའི་ནུས་པ་གསོ་སྐྱོང་བྱེད་སྟངས་དེ་གཉིས་སྐད་ཆ་བཤད་སྟངས་མ་འདྲ་མ་གཏོགས་ནང་དོན་གཅིག་པ་གཅིག་རྐྱང་རེད། རྩོམ་འབྲིའི་ནུས་པ་ཟེར་རྡོག་རྡོག་ལོ་རིམ་དྲུག་པ་ལ་སླེབས་པ་ད་ག་རྩོམ་ཡིག་སློབ་སྦྱོང་བྱེད་ཡག་ཡོད་མ་རེད། ད་གིན་གོང་ལ་ཞུས་པ་ཡིན། ཡག་ཤོས་བྱུང་ན་ད་སྤུ་གུའི་རྣམ་ཤེས་ཁོག་པའི་ནང་ཞུགས་དུས་ནས་འགོ་ཚུགས། ད་གིན་ང་ཚོ་བྱིས་པའི་ཐེབས་བྱས། དེ་ནས་བྱིས་གསོ་ཁང་གི་དུས་སྐབས་དེ་རེད། ལོ། ད་ཀླད་ཀོར་ནས་བརྩི་དགོས་རེད་བ། ཀླད་ཀོར་ནས་ལོ་3་གྱི་བར་ན་དེ་ཡང་ང་ཚོའི་ཆུ་བོ་རེད། ང་ཚོ་མང་པོ་ཅིག་གིས་ཆུ་བོ་རེད། ག་རེ་གནང་དགོས་རེད་ཟེར་ན། དེ་དུས་སྤུ་གུ་ཆུའི་འབུ་བ་རེད། གེ་གེ་ཧ་གོ་མ་རེད། བཞག་ཞོག་ཅེས་བཞག་བཞག་ཡ་དེ་རེད། དེ་དུས་དངོས་གནས་བྱས་ན་ག་རེ་ཟེར་ན་རྩོམ་འབྲིའི་ནུས་པ་གསོ་སྐྱོང་བྱེད་ཡག་གི་དུས་སྐབས་དེ་ཡག་ཤོས་དེ་རེད། སྐབས་དེ་དུས་སྤུ་གུའི་སེམས་ནང་ལོགས་ལ་ཡ་གཡོ་ལྷད་མེད་པ་དང་རང་བྱུང་ཁམས་ཀྱི་ཉམས་མྱོང་གི་ཁེ་ཁེ་འགོས་མེད་དུས་སྤུ་གུའི་གི་རྣམ་ཤེས་དང་རིག་པ་དེ་གསལ་པོ་ཞེ་པོ་ཅིག་ཡོད་རེད། ཡིན་ནའི་ང་ཚོས་དེ་ཡོད་པ་བྱས། ད་ལྟ་ཅིག་ག་རེ་ཏག་སེ་སྐྱེ་བོ་ཡོད་པ་ནང་བཞིན་ཚང་མ་བཀོག་བྱས་པ་རེད་བ། ང་ཚོས་ལྟོ་དུད་འགྲོ་རྒྱག་དུས་བཀོག་བཀོག་ཟ་ཅིག་ཟེར་གི་འདུག་བ། འོ་དེ་རྣམ་ཤེས་ཁོག་པའི་ནང་ཞུགས་དུས་བཀོག་ལོ་3་གོང་ནས་ཀྱི་བཀོག་བྱིས་གསོ་ཁང་ཡང་བཀོག་མ་ད་ཡོད་མ་རེད་བ། བཙན་པོ་བཤད་ན་ཅིག་བཀོག་རེད་བ་བཀོག་དེ་ནས་ལོ་རིམ་དང་པོ་ལ་སླེབས་དུས་ཨ་ནི་ང་འདྲ་ཡོད་རེད། སློབ་ཆུང་ལ་ཕྱིན་པ་རེད་ད། ཟ་ཁ་ཅིག་སྤུ་གུ་ཞིག་ལ་འཇིགས་སྣང་ཞེད་སྣང་རེ་ཞེ་པོ་ཅིག་སྤྲོ་བ་ནས། ད་རྒན་ལགས་དེ་ཚོས་དེ་ཨ་ཅང་ཚེ་བསྐུལ་གི་རེད། རང་ཡག་པོ་མ་བྱས་ན་དཔེ་ཟ་གི་རེད། སློབ་ཆུང་ལ་འགྲོ་དུས་ཁོ་རེ་ནས་སློབ་གྲྭ་ཟེར་དུས་སྐྱིད་སྣང་ལྡན་པ་དང་སྤྲོ་སྣང་ལྡན་པའི་གི་ར་བ་ཅིག་ཡིན་པ་ཁྱོན་ནས་བརྩི་གི་ཡོད་མ་རེད། དམག་སར་སླེབས་པ་དང་བཙོན་རར་སླེབས་པའི་གི་དེ་འདྲས་ཀྱི་དེ་ཞག་ཅིག་བཏང་ན་མགོ་ཁྲིད་ཀྱིན་པ་ཡིན། བྱས་ཙང་ང་ཆ་བཞག་པ་ཡིན་ན་མི་སྒྲུབ་ཐུབ་པའི་ཨ་མ་ལགས་གལ་མ་རེད། ད་ལྟ་ངའི་བུ་མོ་ལོ་13་རེད། ཡིན་པ་ཡིན་ནའི། རྗེས་མ་སྒྲ་འཇུག་བྱས་པ་འདི་ང་ཚོའི་གི་བུ་མོའི་བྱིས་གསོ་ཁང་གི་རྒན་ལགས་ཀྱིས་གསན་གྱི་རེད། ངའི་བུ་མོ་བྱིས་གསོ་ཁང་ལ་བསྡད་དུས་དངོས་གནས་རྐུབ་རྫོད་རྫོད་ཅིག་ཡིན་པས་མ་ཚད་གཤིས་ཀ་འདི་ཧ་ཅང་གི་བུ་གཟུགས་དོག་པོ་ཅིག་སྐད་ཆ་བཤད་རྒྱུ་དེ་ཙམ་དགའ་པོ་མེད་པ་དང་ཕྱི་རོལ་གྱི་ཡུལ་ལྗོངས་ལ་ཡང་དེ་ཙམ་གྱི་སྤྲོ་སྣང་མེད་པ། སོ་སོ་ནང་ལ་ཡང་སྐོར་སྐོར་བསྡད་ཡག་གི་དེ་འདྲས་ཀྱི་གོམས་གཤིས་ཅིག་ཡོད། སྐབས་དེ་དུས་ང་ཨ་མ་ཅིག་ངོས་ནས་བཤད་པ་ཡིན་ན། ཁྱིམ་བདག་ཁ་ཤས་དགའ་པོ་ཡོད་རེད་ད། དེའི་ཚོ་བོ་ཞེ་པོ་ཅིག་ཉི་མ་ཉིན་གང་རྐུབ་བཀྱག་སྒང་བསྡད་ཐུབ་ཀྱི་ཡོད་ཟེར་ནས་བསྟོད་བསྔགས་ཞེ་པོ་ཅིག་གཏོང་གི་འདུག་བ། ང་དེ་ཞེད་སྣང་མང་ཤོས་བྱེད་ཡག་རེད། ང་ཚོའི་སྤུ་གུ་གསོན་ཤུགས་ཡོད་པའི་སྤུ་གུ་ཅིག་རེད། ཨོ་བསམ་བློ་ཡོད་པའི་སྤུ་གུ་ཅིག་རེད། ང་ཚོའི་སྤུ་གུ་མི་ཕ་གིའི་རྐུབ་བཀྱག་སྒང་ཉི་མ་ཉིན་གང་ཞིག་ད་བསྡད་ན་དེ་རྒྱུན་ལྡན་མ་རེད་པ། གནས་ཚུལ་ལྷག་གི་ཡོད་རེད་པ། བྱས་ཙང་ཨ་མ་ལགས་པཱ་ལགས་ཅིག་ངོས་ནས་བཤད་ན་བྲེལ་བ་རྒྱག་གི་རེད། གནས་ཚུལ་རྩད་གཅོད་བྱེད་འོ་རེད། ངས་དེ་ནས་བྱས་བསམ་བློ་བཏང་ནས་ངའི་བུ་མོ་ལ་ཕལ་ཆེར་ཨ་མ་ཅིག་གིས་ལམ་སྟོན་བྱས་ནས་ངའི་བུ་མོའི་པཱ་ལགས་ལ་ཞུ་གི་ཡོད། ད་ང་གཉིས་ལས་ཀ་ཅིག་འགྱུར་ལྡོག་ཅིག་བཏང་ན་མ་ཞུ། ཁྱིམ་ཚང་གི་ཁོར་ཡུག་ནས་འགྱུར་ལྡོག་བཏང་དགོས། རྒྱུ་མཚན་ག་རེ་ཟེར་ན་ང་ཚོའི་བུ་མོ་གཤིས་ཀ་དེ་ཏོག་ཙམ་བུ་གཟུགས་དོག་པོ་འདུག་འོ་དེ་འདྲས་ཅིག་བྱས་ནས་ཁང་པ་ཅིག་ཚུར་བཏོན་པ་ཡིན། ང་ཚོའི་ཁང་པ་དེ་ད་ལྟ་ལྷོ་ཁའི་གི་ང་ཚོ་རྒན་ལགས་ཁ་ཤས་ཕེབས་ཤག་མཁྱེན་གྱི་རེད། ཁང་བཟང་སྡེ་ཁུལ་ཟེར་དུས་མིང་སྙན་པོ་རེ་ཅིག་ཡོད་རེད། དེ་སྔ་ཐོག་ལ་ཡ་རྒྱལ་ཁབ་ཀྱི་རོགས་སྐྱོར་བྱས་པའི་གི་ཁང་པ་རེད། སྲིད་གཞུང་གིས་རོགས་སྐྱོར་ཟེར་བ་རེད། ང་ཚོའི་ཁང་པ་དེ་སྐབས་དེ་དུས། རོགས་སྐྱོར་ཟེར་བའི་ཁང་པ་དེ་ལ་ཡ་ཁྱད་ཆོས་གཅིག་ག་རེ་ཡོད་རེད་ཟེར་ན་གོང་དམའ་པོ་རེད། གཉིས་པ་དེ་རྒྱ་ཆེན་པོ་ཡོད་རེད། ཁང་མིག་མང་པོ་རེ་ཅིག་ཡོད་རེད། ཡིན་ནའི་ང་གཉིས་བཟའ་ཚང་གཉིས་ལ་ཡ་དེ་འདྲས་ཀྱི་དཔལ་འབྱོར་ཡོང་འབབ་བཞག་མེད་ཙང་། དུ་བ་ཙན་དན་གྱི་སྒྲོག་ཙེ་སྒྲིག་ཡག་གི་ཆ་རྐྱེན་ཡོད་མ་རེད་ལ། སྒོའི་གཡས་གཡོན་ལ་སེང་གེ་ལངས་བཞག་ཡག་ཆ་རྐྱེན་དེ་བས་ཀྱང་ཡོད་མ་རེད། མ་ཟད་དེ་འདྲས་དེ་བས་མེད། གནོད་མཁན་མི་འདུག་དེ་སྔ་ངའི་སློབ་ཕྲུག་ཅིག་ཟེར་མྱོང་ཡོད། གྲོ་མ་ད་སྒོ་དེ་རྗེས་ལ་སྐུ་ཅིག་ཟེར་གི། ངའི་སྒོ་དེ་ཧ་ལམ་བྱས་ན། ད་བ་ཕྱུགས་ཡོད་མ་རེད་པ། གྲོང་ཁྱེར་ནང་ལོགས་ལ། ཁྱི་དང་ཞི་མི་བཀག་ཐུབ་ཅིག་ལས་མེད། ཁོ་ཚོ་ཁང་བཟང་སྡེ་ཁུལ་གྱི་དང་པོ་སྤྲད་དུས་ཀྱི་སྒོ་དེ་རེད། ད་ད་ལོ་ཅུང་ཟད་ཅིག་བཟོ་བཅོས་རྒྱབ་པ་རེད། བཤད་བཤད་ཞེ་དྲག་གཏོང་གི་འདུག་བ་ཚང་མས། ཨ་ནི་ངས་ཅུང་ཟད་སྒོ་དེ་ཏིག་ཙི་དྲག་བཏང་ག་བྱས་པ་རེད། གཞན་མ་གཏོགས་ཡིན་ནའི་ང་གཉིས་ཀྱིས་ག་རེ་བཏོན་པ་རེད་ཟེར་ན། ཁང་པ་འོ་དེ་བཏོན་རྗེས་མིང་ལ་ཡ་བྱིས་པའི་ཕོ་བྲང་ཟེར་བཏགས་པ་ཡིན། དེ་ངས་དེ་སྔོན་གཡོག་པོ་བྱིས་པའི་གི་འཕྲིན་སྟེགས་དང་ལུག་ཚང་དཔལ་ཡོན་འཕྲིན་སྟེགས་ནང་ལོགས་ལ་ཡང་བཏགས་མྱོང་ཡོད། དེ་རིང་ཆེད་མངགས་དེ་གའི་རྒན་ཁྲི་རྡོ་རེ་ལགས་ལ་ཞུས་པ་ཡིན། རྒན་ལགས་ཀྱིས་ག་དེ་བཟང་པོ་དེ་འདྲས་ཅིག་གནང་དུས་ང་གཞན་པའི་ལས་སྒྲུབ་ཐུབ་ཡོད་མ་རེད་དེ། བྱིས་པའི་ཕོ་བྲང་དེས་ངའི་བུ་མོའི་གི་བྱིས་པའི་གི་དུས་རབས་ལ་ཡང་སྤྲད་པའི་སྤྲོ་སྣང་དངོས་གནས་རྫོགས་མཐའ་མི་འདུག་བྱས་ཙང་ཕྱིས་འབྱུང་ང་ཚོའི་བྱིས་པ་མང་པོ་ཅིག་ལ་ཡང་དེ་འདྲས་ཀྱི་ཕོ་བྲང་ཅིག་བྱུང་ན་བསམ། ད་ཕོ་བྲང་ཟེར་དུས། ཡང་དེ་མ་ན་དངངས་སྐྲག་མ་ན། ཕོ་བྲང་རེ་གཞན་མེད་འགྲོ་བསམ། དེ་འདྲས་མ་བྲིས། ཁང་པ་ད་ག་ཅིག་རེད། ཡིན་ནའི་ཁང་པ་དེ་དམིགས་བསལ་ཁྱད་ཆོས་ཉི་མ་དྲོ་ཤོས་ཅིག་དང་དཀར་ཆ་དོད་ཤོས་ཅིག་ཡོད་རེད། དེ་མ་བྱུང་ཡིན་ན་ཕྲུ་གུ་འཁྱག་གི་རེད་པ། དཀར་ཆ་དོད་པོ་མེད་ན་ཕྲུ་གུ་ཕ་གིར་བསྡད་བདེ་པོ་ཡོད་མ་རེད་པ། དྲོ་ཅིག་རྩེད་མོ་རྩེ་དགོས་བྱུང་ནས་མཐོང་གི་མ་རེད་པ། ཁང་པའི་ཟུར་གཅིག་འོ་ད་འོ་ཕ་གི་རེད། ཚང་མ་བུ་མོས་ཀྱི་ཅིག་མོ་རང་གི་指尖上的智慧ཟེར་གི་འདུག་བ་ལ། འོ་ལག་པའི་སྒང་གི་ཤེས་རབ་དང་རྣམ་དཔྱོད་འདི་དངོས་གནས་ཀྱི་དཔེ་མི་སྲིད་པའི་ད་ཕྲུ་གུའི་བསམ་གཞིག་གི་སྒོ་མོ་ཕྱེ་ཡག་ལ་ཡང་ནུས་པ་ཐོན་གྱི་ཡོད་རེད་ཟེར་གི་འདུག་བ། བྱས་ཙང་ལག་པ་མང་ཙམ་འགུལ་བཅུག་གནང་དགོས་རེད། བྱིས་གསོ་ཁང་གི་རྒན་ལགས་ཀྱིས་ཇ་ཚན་དེ་ཚོ་ཆོ་མི་འདུག་ཁྱོན་ནས་གསུང་མ་གནང་ཨ། དང་པོ་ཨེ་བྱེམ་ཙི་ཁྱེད་བྱས་བསྡད་ཡ་རེད་ཤག་དོ་དགོང་ཨེ་བྱེམ་ཙི་ཁྱེད་བྱས་བསྡད་ཡ་རེད་ཤག་གསུམ་པ་ལ་པ་བས་དྲག་འོ་ས་ག་ཅེ་ཡང་པ་བ་ཁ་ཤས་ཡོད། ཨ་མ་ལགས་ཁ་ཤས་ཀྱིས་ཨ་མ་ལགས་ཕེབས་རུང་གོ་རེད་པ། གྲོགས་པོ་དང་མཉམ་དུ་ཧེ་ཧེ་ཡ་ཇ་ཚན་བྲིས་མ་ཚང་ཕྲུ་གུ་ངུ་རེད་པ། སང་ཉིན་སློབ་གྲྭར་འགྲོ་གི་མེད་སྐྱོ་འགོར་ཤེས་ཀྱི་རེད་པ། ཨ་ནི་ཨ་མས་ཚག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 ་མི་ཀྲུང་གོའི་ལེན་པ་ཞིག་དང་སྐྱིད་པོ་ཞེ་པོ་ཅིག་བྱུང་འདུག་བ། དྲག་དགོས་བྱུང་འདི་ཨ་མ་ལགས་རེད་པ། མི་རྒན་པ་རེད་པ། དེ་འདྲའི་དྲག་ཡག་ཅིག་དཀའ་ངལ་ཡོད་མ་རེད། ཡིན་ནའི་ཕྲུ་གུ་གཅིག་ངོས་ནས་བཤད་པ་ཡིན་ན་ཀྲུང་གོའི་ལེན་པ་ཅིག་དྲག་པ་ལ་ཡ་བསམ་བློ་ཞེ་དྲག་བཏང་དགོས་རེད། ཀླད་པ་ཞེ་དྲག་འགུལ་དགོས་རེད། ལག་པ་འདི་ཀྱག་ཀྱོག་པོ་མང་པོ་བྱེད་དགོས་རེད། དེའི་ཁྲོད་ནས་ཤེས་རབ་རྙེད་ཡོང་གི་རེད། དེའི་ཁྲོད་ནས་རྣམ་དཔྱོད་ཀྱི་རྩལ་དེ་རྙེད་ཡོང་གི་རེད། དེའི་ཁྲོད་ནས་ཕྲུ་གུ་གི་ལག་པ་འགུལ་ཡག་ནུས་པ་སྦྱོང་བརྡར་ཐེབས་ཀྱི་རེད། ཞོགས་པ་ཅོ་འདི་ཚང་མ་བུ་མོས་ཤོག་གུ་བྲིས་བཞག་པ་དང་མོ་རང་རྒན་ལགས་ཀྱིས་གནང་བའི་གི་འདི་གང་སྦྱར་བཞག་པའི་གི་ཡོད་ད། བྱ་དགའ་འདི་ཚོ་རེད། དེ་སྔོན་ཁྱིམ་བདག་ཅིག་མཇལ་མྱོང་ཡོད། ཕྱི་ས་ཁང་བུ་མོ་བསུ་བར་འགྲོ་དུས། ག་རེ་རེད་ད་ཉུང་ཉུང་ལྟར་སྤུ་ཞིག་ད་སྐྱེས་པ་ཟེར་ལོག་སོང་ང་། དེ་བུ་མོའི་སྤུ་སྐྱེས་སྐྱེ་མཁན་མ་རེད་པ་དེ། ག་རེ་གསུངས་པ་རེད་ཟེར་ན་ཨ་མ་ལགས་ཀྱིས་ཚུར་ཤོག་སྐུ་གནས་བྱས་ན་མོ་རང་ཕ་ནས་དགའ་ཚོར་ཞེ་དྲག་བྱེད་ཀྱི་ཡོད་རེད། དེ་མོ་རང་གིས་དེ་རིང་ཉི་མ་ཉིན་གང་བསམ་བློ་བཏང་པ་རེད། གཉིད་ཡག་པོ་ཉལ་བ་རེད། ཡང་མིན་ན་ལག་པ་གཙང་མ་བཀྲུས་པ་རེད། ཁ་ལག་ཡག་པོ་བཟས་པ་རེད། སྒྲུང་ཡག་པོ་བཤད་པ་རེད། གང་ལྟར་ཅིག་ཡག་པོ་བྱས་པ་རེད། དེའི་གྲུབ་འབྲས་རེད་པ། ང་རང་ཚོ་ལ་ཡ་ལོ་མཇུག་ཕྱོགས་བསྡོམས་རྒྱག་དུས། བྱུང་མེད་ནའི་བྱུང་ཞིག་ད་བྲིས་ཀྱི་ཡོད་རེད་པ། རེད་པ། ང་ཕུལ་བྱུང་གི་བྱ་དགའ་ཐོབ་ཞིག་ད་བྲིས་དུས་མགོ་ཉེས་འགྲོ་གི་ཡོད་རེད་པ། སྤུ་གུ་ཐོབ་འདི་ཁྱིམ་བདག་ག་རེ་གནང་ཡོད་རེད་ཟེར་ན་ཚུར་ཤོག་སྐོར་བྱས་བྱས། ད་ཕ་རྒན་ལགས་ཀྱིས་ཐོབ་པ་འདི་གཞན་པའི་རེད་ཅེས་མ་བྱས་བྱས། འདི་ག་འདི་སྤུ་སྐྱེ་གི་ཟེར་རེད་དོ། འདི་སྤུ་སྐྱེ་དང་འདི་འདྲའི་སྤུ་སྐྱེ་གི་མ་རེད། ང་ཆ་བཞག་ཟེར་ན་བུ་མོ་གི་དཔྲལ་ཀོག་སྒང་ལ་སྦྱར་བའི་གི་ཀུ་ཤུ་དང་ཀྲུང་གོའི་ལེན་པ་གཅིག་ཀྱང་མ་ལུས་པ་མཚམས་རེ་བུ་མོ་འདི་བརླག་སོང་ན་རྒན་ལགས་སྐུ་ཚེ་ཅིག་བལྟས་དང་ཟེར་གི་ཡོད། ཚང་མ་དེའི་སྒང་ལ་ཡ་བསགས་བྱས་དེ་སྤུ་གུ་ལ་ཡ་གདེང་འཇོག་བྱེད། རྩོམ་འབྲི་ཡག་གི་ནུས་པ་དེ་ག་རེ་ཟེར་ན་སྤུ་གུའི་རང་དབང་ལ་ཡ་བརྩི་འཇོག་བྱས་པ་རེད། སྤུ་གུའི་དགའ་ཕྱོགས་ལ་ཡ་དོ་སྣང་བྱས་པ་རེད། སྤུ་གུའི་གི་ཁྱད་ཆོས་ལ་ཡ་བརྩི་མཐོང་བྱས་པ་རེད། འོ་དེ་ཚོ་ཆུང་འདི་གཅིག་བྱས། དེ་ནས་འདི་ཆ་བཞག་སོང་ན་སྤུ་གུ་ཚང་མ་རྩེད་མོ་རྩེ་ཡ་དགའ་པོ་ཡོད་རེད་བ། ང་ཚོ་སྨན་ཁང་བཙུགས་བཞག་ཡོད་རེད། བུ་མོའི་སྨན་ཁང་རེད། སྨན་ཁང་མིང་ལ་ཡ་ངས་བྲིས། མོ་རང་གི་སྨན་ཁང་བྱམས་སེམས་སྨན་ཁང་ཟེར་གི་ཡིན་ས། ཨ་ནི་ངས་བྱམས་སེམས་སྨན་ཁང་འདི་བྲིས། གཤམ་གྱི་ཡི་གེ་ར་ཨི་ཡོད་ཟེར་ཡ་དེ་མོ་རང་གིས་བྲིས་པ་རེད། དེ་ནང་ལོགས་ཤེལ་དམ་དེ་ཚོ་ང་ཚོས་ནམ་རྒྱུན་བེད་སྤྱོད་བཏང་ནས་གཡུག་ཡག་གི་ཀོ་ཏོ་ཀོ་ཏོ་དེ་འདྲས་རེད། ད་ག་ང་ཚོའི་འཐུང་ཆུ་བླུགས་པའི་གི་ཤེལ་དམ་དེ་འདྲས། ད་ཤེལ་དམ་དེའི་ནང་ལོགས་ཚོས་གཞི་སྣ་ཁ་མ་འདྲ་དེ་དངོས་གནས་དྲང་གནས་སྤུ་གུའི་གི་གསར་གཏོད་ཀྱི་ནུས་པ། སྤུ་གུས་ལྟ་ཞིབ་དང་ཉམས་ཞིབ་བྱེད། རྩོམ་འབྲི་ཡག་འོ་དེ་ཚོ་རེད་རྒྱུ་ཆ། རྩོམ་འབྲི་ཡག་ཟེར་རྡོག་རྡོག་དང་པོ་ཡུལ་ལྗོངས་ལ་ལྟ་ཞིབ། གཉིས་པ་ཡུལ་ལྗོངས་ཀྱི་མྱོང་སྣང་ལས་བྱུང་བའི་མཐོང་ཐོས། གསུམ་པ་སེམས་ཀྱི་འགྱུར་བ་དང་རང་གི་རྩོམ་པ་པོའི་དེ་འདྲས། དེ་དང་པོ་གཉིས་པ་གསུམ་པ་དེ་དངོས་གནས་དྲང་གནས་ང་ཚོའི་སྤུ་གུ་རྩོམ་ཡིག་འབྲི་ཡག་ལ་ཡང་ནུས་པ་ཐོན་གྱི་མ་རེད། ང་ཚོའི་སྤུ་གུ་འཚོ་བ་ལྟ་ཞིབ་བྱེད་བཅུག་པ་རེད། ངའི་བུ་མོ་ཆུང་ཆུང་གི་དུས་ཨེམ་ཆི་ལགས་བྱེད་ཀྱི་ཡིན་ས། དངོས་གནས་ཧང་སང་ཡག་གི་སྨན་དེ་ཚོ་ཟོས་པའི་ཕར་ཚད་ད་ང་ནད་པ་བྱེད་ག་བྱེད་འོ་རེད་བ། ཨེམ་ཆི་ལགས་གཅིག་ལྟོས་དང་ཟེར་དུས་ཉམས་ཞིབ་བྱས་པ་ལས་བྱུང་བ་རེད་བ། དེ་སྤུ་གུས་དངོས་གནས་དྲང་གནས་མོ་རང་སྨན་ཁང་ཁྲིད་དུས་ཀྱི་ཨེམ་ཆི་ལགས་ཀྱི་གནང་བའི་གི་བྱ་སྤྱོད་ཆེ་ཕྲ་ཆུང་གསུམ་ཚང་མ་ང་ཚོའི་སྒང་བྱེད་ཀྱི། ག་ལེ་ན་གི་འདུག་བས། ཟ་ཡག་ག་རེ་ཟས་པ། ཆ་ཚང་ཞིག་གློ་རྒྱབ་ཅིག་ཉིན་ག་ཚོད་ཕྱིན་སོང་། ཆུ་ལུད་ག་ཚོད་འཐུང་པ། ངོ་ནག་པོ་བྱས་བྱས་ཙང་། སྐབས་དེ་དུས་ངས་ག་རེ་བྱུང་བ་རེད་ཟེར་ན། ཁྱིམ་ཚང་གི་བགྲོ་གླེང་ནང་ལོགས་གལ་སྲིད་ཨེམ་ཆི་ལགས་དེ་འདྲས་ཡོད་པ་ཡིན་ན། བྱིས་པའི་ཚན་ཁག་ཨེམ་ཆི་ལགས་དེ་འདྲས་ཡོད་པ་ཡིན་ན། ཡིན་གཅིག་མིན་གཉིས་འཛུམ་མདངས་བསྣམས་ཕེབས་ཨ་ཟེར་གྱི་ཡོད། ངའི་བུ་མོའི་དང་པོའི་ཨེམ་ཆི་ལགས་ཀྱི་རྣམ་འགྱུར་འདི་བུ་མོས་ང་ད་ག་རང་བསྟན་གྱི་ཡོད། བྱས་ཙང་ང་རང་ཚོ་ངས་དེང་གི་ཞུས་ཡིན། སློབ་གསོ་ལ་ཡ་ལས་རིགས་ཀྱི་དབྱེ་བ་ཡོད་མ་རེད། ཨེམ་ཆི་ལགས་ཅིག་ཡིན་པ་ཡིན་ནའི་ང་ཚོའི་སློབ་གསོ་ལ་ཡ་དོ་སྣང་གནང་དགོས་རེད། ཁྱེད་རང་ཕ་གིར་བྱིས་པ་ལ་ཡ་བརྟག་དཔྱད་གནང་དུས་ང་ཚོས་སློབ་ཚན་ག་རེ་ཁྲིད་ཀྱི་ཡོད་རེད་ཟེར་ན། མི་ལ་ཡ་སྐད་ཆ་བཤད་དུས་ཨང་དང་པོ་གུས་ཞབས་ཡོད་པ་དང་མོ་ལ་འཛུམ་མདངས་དགོས་རེད་ཟེར་དགོས་རེད། འཛུམ་མདངས་འདི་མ་རྩ་ཆུང་ཤོས་ཅིག་དང་ཡོང་འབབ་ཆེ་ཤོས་ཅིག་རེད། ཞལ་ཚིག་ཚིག་བྱས་ཞུ་བ་ཡིན་ན་ཕ་ཆོས་དེ་སྐྱིད་པོ་ར་ཅིག་ཡོད་རེད། ཁྱེད་རང་མཐོང་བ་ད་ག་ཆོ་དོ་གང་ག་ལོས་དོ་པོ་ཅོ་གས་ལོས་བྱས་ཕེབས་པ་ཡིན་ན་མི་ཕ་ཆོས་མཐོང་བ་ད་གའི་སྙིང་རྗེ་སྐྱིད་པོ་ར་ཅིག་ཡོད་མ་རེད། ལྷག་པར་དུ་ལས་རིགས་ཁག་གི་བྱིས་པའི་མདུན་ལ་ཡ་སྟོན་གནང་ཡག་གི་རྣམ་འགྱུར་དེ་འཛུམ་མདངས་ཅིག་ཡོད་ན་ཨ་ནི་ཕལ་ཆེར་བུ་མོས་བརྟག་དཔྱད་བྱེད་དུས། ཟ་ཡག་འདྲ་མ་འདྲ་ག་རེ་ཟས་པ། ཨོ་བུ་མོ་རང་གདོང་གཤིས་དེ་ལྟ་དུས་ཆར་པ་ཕོག་ཉི་མ་ཁ་ཤས་ཕྱིན་པ་འདྲ། དེ་འདྲས་ཀྱི་བཀའ་མོལ་ཅིག་ཡོང་གི་རེད་པ། ག་རེ་ཟས་པ། ཟ་ཟེར་ཞིག་ནང་དུ་བ་ཨང་། དེ་ཙམ་ལྷག་པར་དུ་ཐང་ཅིག་སྨན་ཆུ་བརྒྱབ་པའི་བརྒྱུད་རིམ་ད་དེ་དུས་ངས་བུ་མོ་ལ་ཡང་ཞུས་ཡིན། ཨེམ་ཆི་ལགས། ང་ན་ཚ་ཕོག་རྗེས་ཉི་མ་གསུམ་ཕྱིན་སོང་། ཤེས་བྱ་བརྒྱུད་སྤྲོད་བྱེད་ཡག་ཡོད་རེད། དོན་དངོས་ཐོག་ལ་ངས་སློབ་ཚན་ཁྲིད་ཀྱི་ཡོད་རེད། བུ་མོ་ལ་ཡ། རྩེད་མོའི་རྣམ་པའི་ཐོག་ནས་ན་སློབ་ཚན་དངོས་གནས་དྲང་གནས་དེ་ཆ་ཡི་བུ་མོས་ད་ག་རང་ཟིག་རེད། སྐབས་དེ་དུས་ཨ་མ་ལགས་ཁྱེད་རང་གིས་གསུང་ཡག་འདི་ཏག་ཏག་རེད་འདུག་ཨ། ད་ལྟ་ང་ཚོས་འདི་འདྲས་བྱེད་ཀྱི་ཡོད། ངའི་བུ་མོ་ང་ཆམ་པ་ཕོག་ཡིན་པ་ཡིན་ནའི་ངའི་ཆམ་པ་ཕོག་ཡག་འདི་གཅིག་བྱས་ན་ངའི་གྱོན་གོས་སྲབ་དྲགས་པ་རེད་ཨེམ་ཆི་ལགས། གཅིག་བྱས་ན་ཨེམ་ཆི་ལགས་ངས་སུ་པན་ཟ་ཡག་མང་དྲགས་པ་རེད། གཅིག་བྱས་ན་ཨེམ་ཆི་ལགས་ངས་ཤ་ཁྲག་རྐང་གཅིག་ཟས་པ་ཡིན་ཟེར་དུས། སློབ་གསོ་ད་ག་ཐེབས་ཚར་བ་རེད། ཤ་ཁྲག་ཟས་ན་ན་གི་ཡོད་པ་ཨེམ་ཆི་ལགས་སོ་སོས་ཧ་གོ་གི་རེད། རྗེས་མ་ནི་ཟ་གི་མ་རེད། ཡིན་ནའི་ད་ལྟ་རྩེད་མོའི་སྣང་བ་རེད། ཨེམ་ ཨེམ་ཆི་ལགས། ང་ན་བ་ད་ག་ལམ་སང་སྨན་ཁང་འགྲོ་ཡག་དགའ་པོ་མེད། རྒྱུ་མཚན་ག་རེ་ཟེར་ན་ནམ་དུས་རང་བཞིན་ན་ཚ་ཁ་ཤས་ལ་ཡ་ཆུ་ཁོལ་མང་ཙམ་བཏུང་ན་དྲག་འགྲོ་གི། ང་ཆུ་ཁོལ་མང་པོ་བཏུང་སྦྱོང་བརྡར་མང་པོ་བྱས་པ་ཡིན། ཉི་མ་གསུམ་ཕྱིན་སོང་། ད་དུང་དྲག་ཕྱིན་མ་སོང་། ཨ་ནི་ང་སྨན་ཁང་ཡོང་བ་ཡིན་ཟེར་དུས། ཨ་ལས་རང་གིས་བྱེད་ཡ་དེ་གས་འགྲིག་ཤག་ཟེར་གྱི་འདུག་བ། ཨེམ་ཆི་ལགས་ཀྱིས་ཤེས་པ་རེད་དེ། བྱས་ཙང་ང་རང་ཚོ་ཡི་བྱིས་པའི་ཕོ་བྲང་འདི་དངོས་གནས་དྲང་གནས་དགོད་བྲོས་ཁེངས་པ་ཅིག་དང་ཡ་མཚན་གྱིས་ཁེངས་པ་ཅིག་དང་མཚར་སྣང་གིས་ཁེངས་པའི་ཁྲོད་ནས། ང་ཚོའི་ཕྲུ་གུས་ཀྱིས་ངམ་ངམ་ཤུགས་ཤུགས་སུ་ག་རེ་ཤེས་ཡོང་གི་རེད་ཟེར་ན། སྤྱི་ཚོགས་ཀྱི་འཚོ་བ། འཚོ་བའི་ནང་གི་འཚོ་བ། ཤེས་བྱ་མང་པོ་ཤེས་ཡོང་གི་རེད། དེ་ནས་མར་ཡོད་ཟེར་ན་ད་ལོ་ཡོད། ཨ་ལེ་པད་གོ་ལགས་ན་རེད། དེ་ཕོ་ཅོ་དེ་ཟུར་གཅིག་རེད་ད། ཨ་ལེ་པད་གོ་ཡག་པོ་ཡོད་མ་རེད། སྒོར་མོ་མཐོ་ཤོས་དེ་སྒོར་མོ་15་རེད། ཁ་ཅིག་འདུག་སེ་ང་ཚོས་བྱེ་མ་བླུགས་པའི་གི་རས་ཁུག་ཅིག་འདུག་སེ་གཡུག་ཡག་ཅིག་མེད་པས། འོ་དེ་བཅས་བྱུང་བཞག་སྟེ་གང་ལྟར་མང་ཆེ་བ་ཁྱིམ་བདག་ཁག་ཅིག་ལྷག་པར་དུ་ཁྱིམ་ཚང་ཆ་རྐྱེན་ཡག་པོ་ཡོད་པའི་ཁྱིམ་བདག་ཁག་ཅིག་བལྟས་ན་འདི་གད་སྙིགས་རེད། ཡིན་ནའི་བུ་མོ་ང་གཉིས་ངོས་ནས་བཤད་པ་ཡིན་ན་དེ་ང་གཉིས་ཀྱི་རྩེད་ཆས་ཡག་ཤོས་དང་གྲོགས་མོ་ཡག་ཤོས་དེ་གི་རེད། ཚང་མ་མི་ཡོད་རེད། དུང་ཆུང་ཁྲ་ཁྲ་དང་ཨ་ཅག་གཡང་ལགས་དང་ཨ་ཅག་སྒྲོལ་མ་ལགས་དང་ཨ་ཅག་གཡུ་མཚོ་ལགས་ཟེར་ག་ཚང་མ་ཨ་ཅག་རེད། བུ་མོ་སོང་ཙང་ང་གཉིས་སྐྱོ་ཞེ་དྲག་ཡོད་མ་རེད། དེ་ན་ལོ་དེ། ཨ་ནི་དེ་ཕྲུ་གུ་ག་རེ་ཡོང་གི་རེད་ཟེར་ན་ཡང་ཉམས་ཞིབ་འཚོ་བ་ལ་ཡང་བརྟག་དཔྱད་ལྷག་པར་དུ་གོམས་གཤིས་གསོ་སྐྱོང་བྱེད་ཡག་རེད། ག་རེ་ཡོང་གི་རེད་ཟེར་ན། འོ་ད་དེ་འདི་རྒན་ལགས་གསུང་ཡག་དེ་རེད། ང་ཚོ་རྩོམ་འབྲིའི་གི་ཤེས་བྱ་ཅིག་ཁྲིད་དགོས་ཀྱི་ཡོད་ན་རྨང་གཞི་དེ་ནས་བཙུགས་དགོས་ཀྱི་ཡོད་རེད། བརྟག་དཔྱད་ག་རེ་བྱེད་དགོས་རེད་ཟེར་ན། ཐེངས་མ་གཅིག་ང་ཚོའི་གི་ཕ་གིའི་རུས་པའི་ཆུ་དངོས་པོ་འདི་ག་པར་སླེབས་ཡོད་རེད་ཟེར་ན་ཐབ་ཚང་ནང་སླེབས་ཤག་ངའི་བུ་མོ་ལ་ཡ་གཡུ་མཚོ་ཨ་མས་དེ་ཐོག་ནས་རུས་པའི་དེ་འགྲོ་ས་ནོར་འདུག་ཨ། མོ་རང་མ་དགའ་ནོར་བྱས་ང་ཚོའི་ནང་ལ་སླེབས་འདུག་ཨ་ཟེར་དུས། ཤེས་ཤེས་ད་ཡོད་མ་རེད། ཡིན་ནའི་ལམ་སང་ག་རེ་ཧ་གོ་རེད། ཨ་ཙི། རུས་པའི་ཆུང་ཆུང་རང་དེ་མ་རེད་ད། སུ་ནང་ཡི་གེ་ཡོད་རེད་པ། ཨ་ལེ་པད་གོ་ནང་དེ་ན་ལོ་དེ་ཕར་སྐྱེལ་སོང་ཨ། འདུག་བྱས་རྗེས་སོ་སོ་སོའི་གི་ས་ཁོངས་ཤེས་ཀྱི་ཡོད་རེད། འདུག་བྱས་གོམས་གཤིས་ཅིག་འཇགས་ཡོང་གི་ཡོད་རེད། འདུག་བྱས་སྐད་ཆ་བཤད་ཡག་གི་ནུས་པ་ཅིག་སྦྱོང་བརྡར་ཐེབས་ཀྱི་ཡོད་རེད། དོན་དངོས་ཐོག་ལ་རྩོམ་ཡིག་འབྲི་བ་ནི་སྐད་ཆ་འབྲི་བ་རེད། རང་གི་སེམས་ནང་བརྗོད་འདོད་ཡོད་པའི་གི་དོན་དག་བརྗོད་པ་བྱེད་ཡག་དང་རང་གི་མཐོང་བའི་གི་སྣང་ཚུལ་དེ་ངག་ཐོག་ནས་བཤད་ཡག་དེ་རྩོམ་རེད། ཚ་ཅོ་དེ་འོ་ད་མོ་རང་གི་རོལ་དབྱངས་ཀྱི་ཟུར་རེད་ཡ། ཟུར་གཅིག་ག་རེ་ཟེར་ན་གཅིག་འོ་དེ་ང་ཚོའི་རྒན་ལགས་གཅིག་གི་ཕྲུ་གུ་ཆེན་པོ་ཆགས་པ་དང་ང་བལྟས་བཞག་རྒྱུ་རེད། རོ་ཏོ་དེ་འདྲས་རེད། ངས་ང་ཚོའི་ནང་སླེབས་པ་ད་ག་དེའི་རོལ་དབྱངས་ཀྱི་སྒྲ་དེ་ག་རེ་ཡོད་རེད་ཟེར་ན་བུ་མོ་ང་གཉིས་ལ་ཡ་རྫོགས་མཐའ་མེད་པའི་གི་རོལ་མོའི་སློབ་ཚན་ཁྲིད་ཡོད་རེད། དེ་ནས་གཏོང་ཟེར་དུས་ངས་ཨོ་ད། རུས་པའི་སྐད་བཟོ་རུ་ཤོག་ཟེར་དུས། ཨ་མ་ནི་རུས་པའི་སྐད་དེ་འདྲའི་རྒྱག་གི་མ་རེད་ད་ཟེར། མོ་རང་ག་རེ་ཤེས་པ་རེད་ཟེར་ན། རུས་པའི་སྐད་ཟེར་མཁན་དེ་ཆེན་པོ་ཞེ་དྲག་མེད་པ་འདྲ་རེད་པས་བུ་ད་ཟེར། རུས་པའི་སྐད་རྒྱག་ཤེས་མཁན་འདུག་གས། ཨ་ནི་དེ་འདྲས་འདུག་ག་གང་ལྟར་སྲོག་ཆགས་ཀྱི་ཡང་གཏོང་ཟེར་དུས་ངས་ཨ་མ་དྲིལ་བུའི་སྐད་བཟོ་རུ་ཤོག་ཟེར་དུས། ད་རེས་ཨ་མ་རང་བཤད་ཡ་དྲིལ་སྒྲ་དེ་དྲིལ་བུའི་སྐད་འདྲ་པོ་ཡོད་རེད། དེ་འདྲས་ཀྱི་རོལ་དབྱངས་ཀྱི་རྣམ་པའི་ཐོག་ནས་ང་ཚོའི་གི་ཕྲུ་གུའི་གི་རྒྱུད་ལ་ཡང་ག་རེ་ཡོད་རེད་ཟེར་ན། རང་བྱུང་ཁམས་ཀྱི་སྒྲ་སྣ་ཚོགས་ཉན་ཐུབ་པ་དང་སྲོག་ཆགས་མི་འདྲ་བའི་སྐད་མི་འདྲ་བ་རྒྱག་གི་ཡོད་པ་དང་དེ་འདྲས་དེ་ཚང་མ་ཅིག་གསལ་ལྷིང་ལྷིང་ཅིག་འཇགས་བྱས་ཡོང་དུས་རྩོམ་ཡིག་བྲིས་ཡོང་དུས་གྱི་ལིང་ལྟ་བུའི་གི་འཚེར་སྒྲ་དང་གནག་ཕྱུགས་ནོར་གྱི་ངུར་སྒྲ་དང་གཡང་དཀར་ལུག་གི་འབའ་སྒྲ་ཟེར་ཡ་དེ་ཚོ་དངོས་གནས་ཕྲུ་གུས་ཐོས་ཡོང་གི་ཡོད་རེད། ཤི་མ་ཤོག་ག་རེ་རེད་ཟེར་གི་ཡོད་ན་བསམ་གི་རེད་བ། གཡང་དཀར་ལུག་གི་འབའ་སྒྲ་ཟེར་དུས་ག་རེ་འབའ་ཆ་རེ་ཞིག་བཏང་གི་ཡོད་ན། རེད་བ། བྱས་ཙང་དེ་ཚོ་ང་ཚོའི་ཕྲུ་གུ་ལ་ཡ་ཆུང་ཆུང་གི་དུས་ནས་ཨ་ནི་ཡང་ག་རེ་བྱེད་དགོས་རེད་ཟེར་ན་ང་ཚོའི་གི་རྒྱུད་ལ་ཡ་འཇགས་བཅུག་དགོས་རེད། ཨ་ལེ་ངེད་ལ་འོ་དེ་གས་ཅིག་རི་མོ་དེ་གས་ཅིག་དེ་ནས་མང་ཅིག་ཕེབས་རོགས་གནང་། འོ་ད། རི་མོ་དེ་ཚོ་གཟིགས་གནང་དང་དོམ་འདྲའི་སར་འདི་འདྲའི་མཐོང་གི་ཡོད་རེད། དེ་སྔོན་ཁྱིམ་བདག་ཁག་ཅིག་ལ་ཡ་རི་མོ་དེ་ཚོ་ཡག་པོ་འདུག་གས་ཟེར་དུས། ད་རྒན་ལགས་སྐད་ཆ་དྲང་པོ་བཤད་པ་རེད་རྫུན་མ་བཤད་པ་རེད་གསུང་གི་འདུག་ཨ། དྲང་པོ་གསུངས་ན་ཟེར་དུས། ད་དེ་ན་རི་མོ་ཡག་ག་ཅི་ཡང་མི་འདུག་གསུང་གི། ཡིན་ནའི་དེ་ངའི་བུ་མོ་གི་འོ་ད་ལོ་གཉིས་གསུམ་དེ་ནས་བྱས་བུ་བཅོལ་ཁང་གི་ཅིག་སློབ་གྲྭའི་སྒོ་མ་ཐོན་བར་དུ་གི་རི་མོ་ཡག་ཤོས་དེ་གི་རེད། བརྩམས་ཆོས་ཡག་ཤོས་དེ་གི་དེ། ང་གཉིས་ཀྱི་སྐར་གྲངས་ཡོད། སྐར་གྲངས་མཐོ་ཤོས་དེ་གི་དེ་འཇགས་བཞག་ཡོད་རེད། དངོས་གནས་དུས་སྐབས་དེ་མོ་རང་གིས་ད་ལྟ་ཟེར་གི་རེད། མ་རི་མོ་དེ་ཚོ་དངོས་གནས་ཅིག་ཚད་གཞི་ཆེན་པོ་རེ་ཅིག་མི་འདུག་ཨ། ངས་སྐབས་དེ་དུས་ཁྱེད་རང་ལོ་ཚོད་དང་ཁྱེད་རང་བསམ་ཚོད་དང་ཁྱེད་རང་ཤེས་ཚད་ལ་ཡང་བལྟས་པ་ཡིན་ན་རི་མོ་དེ་འདྲས་བྲིས་ཐུབ་པ་ཁོ་རང་ཞེ་པོ་ཅིག་རེད་ཟེར་ལབ་པ་ཡིན། དེ་ཕྲུ་གུ་གིས་ང་རང་ཚོས་ཀྱི་བྲིས་པའི་གི་རི་མོ་དེ་ཚོ་ཉར་ཚགས་ཡག་པོ་གནང་ནས་གྱང་ཟུར་དུ་བ་ཅིག་སྦྱར་ཤོག་དང་ཕོ་བྲང་རང་རེད། འདི་ང་རང་ཚོའི་གི་ཅིག་གོང་མང་པོ་སྤྲད་པ་དེ་ཚོ་དང་བྱས་པ་ཡིན་ན་ཞག་གི་དོན་སྙིང་ཆེ་ཡོད་རེད། འོ་ད་དེ་ཚོ་ཚང་མ་རི་མོ་རེད། དེ་ནས་མར་བལྟས་ན་ཨ་ཆེ། དེ་ནས་ འོ་ཕ་གི་ཕལ་ཆེར་བུ་མོ་ང་གཉིས་ཀྱི་རྩོམ་ཡིག་གི་ཞིང་ས་འདི་འོ་ཕ་ག་ཅིག་ནས་བྱུང་པ་འདྲ། 害人害己 ཟེར་ཡ་དེ་ཡི་གེ་འདི་གསལ་པོ་མཐོང་གི། གཞན་ལ་ཡོད་ད་ཡི་གེ་འདི་ཟུབ་བཞག་ན་སྙིང་འདི་བས་སྙིང་པོ་ཆགས་བྱས། བོད་ཡིག་འདི་འདུག་བྲིས་བཞག་ཡོད། གཞན་ལ་རོགས་རམ་བྱས་ན་རང་ལ། མ་རེད། གཞན་ལ་གནོད་པ་སྐྱེལ་ན་རང་ལ་སྡུག་བསྔལ་ཡོང་ཅེས་དེ་རེད་ཅིག་དེ་བས་ཕ་ཆུང་འདི་གཞན་ལ་རོགས་རམ་བྱས་ན་རང་ལ་བདེ་སྐྱིད་ཐོབ་ཟེར་བ་དེ་རྒྱ་ཡིག་གི་སྒྲུང་ཡོང་བའི་ལབ་ཟེར། དེ་བས་དེ་ཉིད་ག་རེ་བྱེད་ཡ་རེད་ཟེར་ན། ལོ་རིམ་དང་པོའི་སྐབས་སུ་ཤོག་གུ་བླུག་ཡ་རེད། ཡི་གེ་ཞེ་དྲག་བྲིས་ཐུབ་མ་རེད་བ། བུ་མོ་རང་གི་དེ་རིང་ཨ་མས་འདི་བསམ་བློ་ཡག་པོ་ཅིག་འཁོར་སོང་ན། ཨ་ཙི། ཉམ་ལ་ཉིན་ལྟར་བྲོ་བ་དེ་ག་ཚོད་འདུག་བསམ་པའི་བསམ་ཤེས་ཅིག་མཐོང་སོང་ན་ཤོག་གུ་རིལ་རིལ་བཟོས་རྗེས་བླུགས་ཤོག་ཨ། ཤོག་གུ་དེ་གའི་ཚོས་གཞི་མ་འདྲ་དེ་ནང་བླུགས་ཤོག་ཨ་ཟེར་དུས། ལོ་རིམ་དང་པོ། སློབ་དུས་གཅིག་ནང་ལོ་ཚོ་ཆུང་དེ་ཤོག་བཅད་ཡོད་མ་རེད། ཚང་མ་ཕ་གི་ཁང་གཅིག་རེད། ཕྲུ་གུ་ཚང་མའི་ག་རེ་ཡོད་རེད་ཟེར་ན་རང་གཤིས་འདི་ཕྲུ་གུ་ཡག་པོ་ཅིག་བྱེད་འདོད་ཡོད་རེད། ཚོ་ཆུང་འདིའི་ནང་ལོགས་ལ་ཡ་གཞན་ལ་གནོད་པ་སྐྱེལ་ན་རང་ལ་སྡུག་བསྔལ་ཡོང་རྒྱུ་གཏན་འཁེལ་རེད། བྱས་ཙང་རང་གི་བསམ་པ་ངན་པ་འཁོར་བ་དང་བྱ་བ་ངན་པ་བྱས་པ་དང་མ་འགྲིག་པ་བྱུང་སོང་ན་ཤོག་གུ་རིལ་རིལ་ཅིག་བླུགས་ཤོག་ཨ་ཟེར་སྔོན་ལ་ཤོག་གུ་རེད། དེ་ནས་ཨ་ནི་ལོ་རིམ་གྱི་འཕར་ཚད། བུ་མོའི་གི་ཤེས་ཚད། བུ་མོའི་གི་རྒྱུད་ལ་ཡ་ཐ་སྙད་གསོག་འཇོག་བྱེད་ཚད། རིམ་བཞིན་རིམ་བཞིན་ངས་བྱ་བ་བཟང་པོ་སྒྲུབ་པ་ཡིན། དེ་རིང་ང་བསམ་བློ་ངན་པ་འཁོར་བྱུང་། དེ་རིང་འཛིན་གྲྭའི་སྒོ་འགྲམ་དུ་ཤོག་གུ་ཅིག་འདུག་འོན་ཀྱང་ངས་སྒྲུག་མ་སོང་། དེ་སྐྱོ་པོ་རེད་བ། དེ་ཚོ་ཚང་མ་རིམ་བཞིན་རིམ་བཞིན་རིམ་བཞིན་སྐད་ཆ་ཚིག་རེ་རེ་ནས་བྱས་ནས་འགོ་བཙུགས་ནས་དེ་ལ་ཡ་ཚད་བཀག་ཡོད་མ་རེད། ད་དུང་ག་རེ་ཡོད་མ་རེད་ཟེར་ན་བཀག་རྒྱུ་ཡོད་མ་རེད། བླུག་སྙིང་འདོད་ན་བླུག་བླུག་སྙིང་མ་འདོད་ན་གཡུག་བཞག་ན་ཐག་པ་རེད། དེ་འདྲས་ཀྱི་རང་དབང་དང་གུ་ཡངས་ཀྱི་ཁྲོད་ལ་ཡང་ཕྲུ་གུས་ངམ་ངམ་ཤུགས་ཤུགས་སུ་རང་གིས་བཤད་འདོད་པའི་སྐད་ཆ་བཤད་ཀྱི་ཡོད་རེད། འབྲི་འདོད་པའི་སྐད་ཆ་འབྲི་གི་ཡོད་རེད། རྩོམ་ཡིག་ཕུལ་བྱུང་གི་རྩོམ་ཡིག་ཅིག་མིང་དང་ཚིག་མང་པོ་གྲུབ་པ་རེད། ཚིག་དེ་བརྗོད་པ་བྱུང་བ་རེད། བརྗོད་པ་ནས་དུམ་བུ་བྱུང་བ་རེད། དུམ་བུ་དུམ་བུ་བྲིས་རྗེས་མཐར་ཐུག་ཨ་ནི་རྩོམ་ཡིག་རིང་པོ་དེ་འདྲ་བྱུང་གི་ཡོད་རེད་བ། དེ་ཚོ་ཚང་མ་ཞིང་ས་རེད། འོ་ད་དེ་ཨ་ལད་པད་ཀོག་དགའ་པོ་ཡོད་རེད་བ། ལྷག་པར་དུ་བུ་མོ་དེ་ཚོ་ཡིན་པ་ཡིན་ན། མ་ཟད་ཨ་ལད་པད་ཀོག་གི་སྒྲིག་ཕྱོགས་དེ་ཚོ་ཡིག་དྲུག་གི་སྒྲིག་ཕྱོགས་དེ་ཚོ་ཞིག་དངོས་གནས་ཧང་སང་ཡ། ཕལ་ཆེར་མ་འོངས་པའི་གི་བཟོ་སྐྲུན་འཆར་འགོད་ཟེར་ཡ་འདི་འོ་དུ་བ་ཅིག་ནས་ཅིག་གསོ་སྐྱོང་བྱེད་དགོས་ཀྱི་ཡོད་པ་འདྲ། དངོས་གནས་དྲང་གནས། ངའི་བུ་མོ་ལ་ཡ། ཨ་ལད་པད་ཀོག་ཁོ་ཚོས་དེ་འདྲའི་བཟོ་ལྟ་དེ་ག་རེ་རེད་ཟེར་དུས། དེ་བྱེད་དགོས་རེད། བུད་མེད་ལྷན་ཚོགས་ཀྱིས་བུད་མེད་དེ་གའི་གི་ཆེད་མངགས་ག་རེ་ཟེར་ན་ཤེས་ཡོན་ཅན་གྱི་བུད་མེད་འཛོམས་ས་རེད་ས། དངོས་གནས་དྲང་གནས་བུ་མོ་འདི་ཚོའི་ལག་པ་དེའི་རབ་ཏུ་ཚིག་གི་ཡང་ཁོ་ཚོའི་བཟོ་ལྟ་དེ་ཚོ་སྙིང་རྗེ་མོ་ཞིག་ཟེར། ཨ་ནི་ངས། ཁྱེད་རང་ཚོའི་སྐྲ་དང་དེ་ཚོ་མཛེས་པོ་ཞིག་བཟོས་འདུག་ག་ཟེར་དུས་ཚུར་བཤད་ཀྱི་འདུག་ག་བུད་མེད་ཅིག་གི་ངོས་ནས་བཤད་པ་ཡིན་ན། གཅིག་ཀྲོག་ཀྲོག་ཞེ་པོ་ཅིག་རྦད་ད་ཞེད་སྣང་ལངས་མཁན་དེ་འདྲས་མ་བཟོས་པ་བྱས་རེད་བ་ལ། ཡིན་པ་ཡིན་ནའི་དུག་ལོག་འདྲ་ཆགས་པོ་ཅིག་གོན་ཡག་དང་། སྐྲའི་བཟོ་ལྟ་སོ་སོ་ལ་ཡང་ལེན་པོ་ཅིག་བཟོ་ཡག་དང་། ཅིག་ངོ་ལ་ཡང་བྱུག་རྫས་བྱུག་པ་ཡིན་ནའི་འཚམ་པོ་ཅིག་བྱུག་ཡག་དེ་ཚོ་དེ་བ་ཅིག་ནས་ཕལ་ཆེར་བུ་མོའི་རྒྱུད་ལ་ཡང་མཛེས་དཔྱོད་ཀྱི་བསླབ་གསོ་ཟེར་ཡག་དེ་སླེབས་སོང་ན་ཨ་ནི་ཆེ་ཆུང་མི་སྣའི་ཕྱིའི་རྣམ་པ་བྲིས་དུས་སྐྱིད་པོ་ཞེ་པོ་ཅིག་བྲིས་ཡོང་གི་རེད། འོ་དེ་ཚོ་ཚང་མ་གོང་ལ་ཡ་དེ་ནས་མར་ཤོག་ལ་ཅིག་འོ་དེ་ཆ་ཚང་བྱིས་པའི་ཕོ་བྲང་གི་ཟུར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 ་བྱས་བྱས་ཟུར་བརྒྱད་ཡོད་རེད། འོ་ད་དེ་གི་གསལ་པོ་ཞེ་དྲག་བྱུང་མི་འདུག་པར་འདི་གང་ག་ག་རེ་ཟེར་ན་孩子ཟེར་ཡ་དེ་ཚོ་རེད། ད་ཞེ་དྲག་ཡ་སྙིང་རྗེ་རྒན་ལགས་ཀྱི་སྐུལ་ལྕག་འདི་དངོས་གནས་ཟིན་ཟིན་བབས་པའི་དྲང་ཆ་རང་རེད་ཤག་བྱ་དགའ་དེ་ཚོས་ཨ་ནི་བུ་མོ་ཡར་རྒྱས་ལ་ཡ་དྲག་རུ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 ་ག་ལེ་ག་ལེ་ཧབ་ཏེ་ཧབ་ཏེ་འགྲོ་གི་མི་འདུག་ག་ལེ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 ་བྱས་དྲག་ཕྱིན་སོང་ཨ། དེ་ནས་ཚུར་ཕྱོགས་འདི་ཕ་བུའི་བརྩམ་བྱ་རེད། བུ་མོའི་པཱ་ལགས་ཀྱི་རི་མོ་ཡོད་རེད། ངའི་རི་མོ་ཡོད་རེད། བུ་མོ་སོ་སོའི་རི་མོ་ཡོད་རེད། དེ་ནས་ལོ་རིམ་ཡར་ཙམ་ཕྱིན་པ་ད་ག་བུ་མོའི་པཱ་ལགས་ཀྱི་ཡིག་གཟུགས་ཡོད་རེད། ངའི་ཡིག་གཟུགས་ཡོད་རེད། བུ་མོའི་ཡིག་གཟུགས་ཡོད་རེད། ཁྱིམ་ཚང་གི་རི་མོ་བཀྲམ་སྟོན་དང་ཁྱིམ་ཚང་གི་ཡིག་གཟུགས་འགྲན་བསྡུར་རེད། དེའི་ནང་ལོགས་ལ་ཡ་བྱ་དགའ་ཨང་དང་པོ་ར་དེ་ཡང་མོ་རང་སྤྲད་པ་བྱས་པ་རེད། རྒྱུ་མཚན་ག་རེ་ཟེར་ན་བྱིས་པའི་མིག་གིས་བྱིས་པའི་བརྩམ་བྱ་ལ་ཡ་ལྟ་ཡག་དང་བྱིས་པའི་རྣ་བས་བྱིས་པའི་བརྩམ་བྱ་ཉན་ཡག་བྱིས་པའི་སེམས་ཁམས་ཀྱིས་བྱིས་པའི་བརྩམ་བྱ་ལྟ་ཡག་རེད་མ་གཞི་མི་རྒན་པ་གཅིག་གི་ཚད་གཞི་བྱས་ན་ཡོང་གི་མ་རེད། ཕྲུ་གུས་ནམ་ཡང་ང་ཚོ་ལ་ཡ་མི་ནམ་ཡང་བྱས་པས་ན་མ་བྱུང་། ཨ་ལས་སློབ་ཆུང་དུས་འཁོར་ལ་ང་ཚོ་ལ་འདུག་ཐུབ་ཀྱི་མ་རེད་པ། བྱས་ཙང་ང་ཚོས་ཡང་ཕྲུ་གུ་ལ་ཡ་སྐུལ་ལྕག་བཏང་གནང་དགོས་རེད། འོ་དེ་ཡས་རེད། རི་མོ་ད་ང་ཨང་དང་པོ་རྐྱང་རྐྱང་འགྲོ་གི་ཡོད་རེད། ཡིན་ནའི་ཨང་དང་པོ་ཕྱིན་པ་དེ་ཡང་རྒྱུ་མཚན་གསལ་པོ་ཞེ་པོ་ཅིག་བཤད་དགོས་རེད། ཁྱེད་རང་དེའི་ནང་ལོགས་ཆ་བཞག་སོང་ན་ཧ་དེ་དངོས་གནས་དྲང་གནས་ཚད་དང་མཐུན་པ་ཅིག་བྲིས་བཞག་ཟ་བྱེད་དུས།